རྒྱ་གར་ཀུན་ཏུ་ཞིང་ཁམས་ཡོད་ས་མ་ཛ་མ་ཏ་ར་ར་ཛ་ན་མ་བི་ཀ་ཏ་བི་གསང་བ་འདུས་པ་ཞེས་བྱ་བ་རྒྱུད་ཀྱི་རྒྱལ་པོ་ཆེན་པོ་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་སྙིང་པོ་རྡོ་རྗེ་བཙུན་མོའི་བྷ་ག་ལ་བཞུགས་སོ། ཆོས་ཀྱིས་མི་ལང་བའི་ཡང་ཆོས་ཀྱིས་མི་ལང་བའི་སངས་རྒྱས་ཀྱི་གང་གི་རྡུལ་ཕྲ་རབ་སྙེད་ཀྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལ་འདི་ལྟར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དམ་ཚིག་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྐུ་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་གསུང་རྡོ་རྗེ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐུགས་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཏིང་ངེ་འཛིན་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱ་བ་རྡོ་རྗེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ས་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆུ་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མེ་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་རླུང་རྡོ་རྗེ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ནམ་མཁའ་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་གཟུགས་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྒྲ་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་དྲི་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རོ་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་རེག་བྱ་རྡོ་རྗེ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་རྡོ་རྗེ་དང་། དེ་དག་ལ་སོགས་པའི་བྱང་ཆུབ་སེམས་དཔའ་ཆེན་པོ་ཆོས་ཀྱིས་མི་ལང་བའི་ཡང་ཆོས་ཀྱིས་མི་ལང་བའི་སངས་རྒྱས་ཀྱི་གང་གི་རྡུལ་ཕྲ་རབ་སྙེད་རྣམས་དང་། དེ་བཞིན་གཤེགས་པ་རྣམས་ཀྱི་དབྱིངས་དང་མཉམ་པ་ལ་འདི་ལྟར། དེ་བཞིན་གཤེགས་པ་རྡོ་རྗེ་མི་བསྐྱོད་པ་དང་། དེ་བཞིན་གཤེགས་པ་རྡོ་རྗེ་རྣམ་པར་སྣང་མཛད། དེ་བཞིན་གཤེགས་པ་རྡོ་རྗེ་རིན་ཆེན་པ་དང་། དེ་བཞིན་གཤེགས་པ་རྡོ་རྗེ་འོད་དཔག་ཏུ་མེད་པ་དང་། དེ་བཞིན་རྡོ་རྗེ་གདོན་མི་ཟ་བ་དང་། དེ་དག་ལ་སོགས་པ་རྣམས་ཀྱི་དབྱིངས་ཐམས་ཅད་དང་མཉམ་པའི་དེ་བཞིན་གཤེགས་པ་རྣམས་དང་མཐའ་གཅིག་ཏུ་བཞུགས་པ་ནི་འདི་ལྟར། དཔེར་ན་རྡོ་རྗེ་སྐམ་པོ་བཞིན་དུ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ནམ་མཁའི་དབྱིངས་ཐམས་ཅད་ཤིན་ཏུ་གང་བར་སྣང་བ་ཇི་ལྟར། དེ་ནི་བཅོམ་ལྡན་འདས་དེ་བཞིན་རྡོ་རྗེ་རྣམ་པར་སྣང་མཛད་ཆེན་པོ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འདོད་ཆགས་ཆེན་པོ་ཚིག་གིས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། དེ་བཞིན་གཤེགས་པ་བཀོད་པ་དེ་དག་ཐམས་ཅད་ཉིད་ཀྱི་སྐུ་ལ་སྤྱོད་པར་མཛད་དོ། དེ་ནས་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ཀྱིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་སློབ་དཔོན་ཡོངས་སུ་མཉེས་པར་བྱ་བའི་ཕྱིར་ཉིད་ཀྱི་སྐུ་བུད་མེད་ཀྱི་གཟུགས་སུ་མངོན་པར་སྤྲུལ་ནས། བཅོམ་ལྡན་འདས་རྣམ་པར་སྣང་མཛད་ཆེན་པོའི་སྐུ་ལས་མངོན་པར་བྱུང་བ། ཏི་ལོ་ལོ་ལོ་ནི་སངས་རྒྱས་ཀྱི་བཏགས་པ། ལ་ལ་ནི་མཱ་མ་ཀཱི་བཏགས་པ། ལ་ལ་ནི་གོས་དཀར་མོ། ལ་ལ་ནི་དམ་ཚིག་སྒྲོལ་མ་བཏགས་པ། ལ་ལ་ནི་གཟུགས་ཀྱི་ངོ་བོ་བཏགས་པ། ལ་ལ་ནི་སྒྲ་ཡི་ངོ་བོ། ལ་ལ་ནི་དྲི་ཡི་ངོ་བོ་བཏགས་པ། ལ་ལ་ནི་རོ་ཡི་ངོ་བོ་བཏགས་པ། ལ་ལ་ནི་རེག་གི་ངོ་བོ། དེ་ཡང་དག་པར་གནས་པར་གྱུར་ཏོ། དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་སྙིང་པོ་རྡོ་རྗེ་བཙུན་མོའི་བྷ་ག་ལ་དམ་ཚིག་ཆེན་པོ་དཀྱིལ་འཁོར་དུ་མེད་པ་དྲུག་གིས་བྱིན་གྱིས་བརླབས་པ་ནི། གསལ་བ་དེ་ཡི་ངོ་བོ་ཉིད། སྣ་ཚོགས་གཟུགས་ཀྱི་ཀུན་ཏུ། སངས་རྒྱས་དྲུག་གི་སྐུ་ལ་སྤྱོད། འོད་ཟེར་འཕྲོ་བ་མང་པོ་སྤྲོ། གསལ་བ་ལ་སོགས་དཀྱིལ་འཁོར། དེ་བཞིན་གཤེགས་པ་ཀུན་གྱི་ནི། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་ལྟ་བུ་སྟེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་དཀྱིལ་འཁོར་གྱི་འབར་བའི་ཚོགས་བཤད་པ། དེ་ནས་དེ་བཞིན་གཤེགས་པ་མི་བསྐྱོད་པ་དང་། དེ་བཞིན་གཤེགས་པ་རིན་ཆེན། དེ་བཞིན་གཤེགས་པ་ཚེ་དཔག་ཏུ་མེད་པ་དང་། དེ་བཞིན་གཤེགས་པ་གདོན་མི་ཟ་བར་གྲུབ་པ་དང་། དེ་བཞིན་རྣམ་པར་སྣང་མཛད་ལོ། དེ་བཞིན་གཤེགས་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་ཐུགས་ལ་བཞུགས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་བྱང་ཆུབ་ཀྱི་སེམས་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་གསེར་གྱི་ནུས་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་སྙིང་པོ་བཞུགས་སོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དག་པའི་སྙོམས་པར་ཞུགས་མ་ཐག་ཏུ། དེ་ནས་ནམ་མཁའི་ཡོན་ཏན་ཐམས་ཅད་དེ་བཞིན་གཤེགས་པ་ཐམས་ཅད་ཐུགས་ཀྱི་ངོ་བོར་གནས་པར་གྱུར་ཏོ། དེ་ནས་ནམ་མཁའི་དབྱིངས་ཐམས་ཅད་ལ་གནས་པའི་སེམས་ཅན་ཇི་སྙེད་པ་དེ་དག་ཐམས་ཅད་རྡོ་རྗེ་སེམས་དཔའི་བྱིན་གྱིས་བརླབས་ཀྱིས་དེ་བཞིན་གཤེགས་པ་ཐམས་ཅད་དེ་འོག་ཏུ་ཡང་བདེ་བ་ཐོབ་པར་གྱུར་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་དམ་ཚིག་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་རིམ་པ་ཆེན་པོས་སྤྱོད་པའི་གསུང་སྟེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྔགས་ཀྱིས་བྱིན་གྱིས་བརླབས་ཀྱིས་བྱིན་གྱིས་བརླབས་སོ། བྱིན་གྱིས་བརླབས་མ་ཐག་བཅོམ་ལྡན་འདས་བྱང་ཆུབ་ཀྱི་སེམས་རྡོ་རྗེ་དེ་བཞིན་གཤེགས་པ་དེ་ཉིད་ཕྱིར་གསུངས་པ་ལྟ་བུ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསོལ་པ། དེ་ལས་ལུས་ཡོད་ཀྱི་བ་མི་བསྐྱོད་པ་ལ་སོགས་པ་བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱི་ཐུགས་ཀ་ནས་ཆེད་དུ་བརྗོད་པ་འདི་སྐད་དུ་བརྗོད་དོ། ཨེ་མ་ཧོ་སངས་རྒྱས་ཐམས་ཅད་བྱང་ཆུབ་སེམས་ནི་རབ་སྦྱོར་བ། དེ་བཞིན་གཤེགས་པ་ཀུན་གྱི་རྩ་རབ་ཏུ་མི་བརྟན་གནས་མེད་པ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཡང་གཅིག་ཏུ་འདུས་ནས་བཅོམ་ལྡན་འདས་དེ་བཞིན་བྱང་ཆུབ་ཀྱི་སེམས་རྡོ་རྗེ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མཆོད་པ་སྒྲུབ་པ་དེ་ཁོ་ན་དམ་ཚིག་རིན་པོ་ཆེའི་སྤྲིན་གྱིས་ཡང་དག་པར་མཆོད་དེ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་བ། འདུས་པ་གསང་བ་ལས་བྱུང་བ། དེ་བཞིན་གཤེགས་པ་ཀུན་གྱི་རྩ་རྡོ་རྗེ་སྙིང་པོ་འདུས་པ། དེ་ཉིད་བཅོམ་ལྡན་བཤད་དུ་གསོལ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་བྱང་ཆུབ་ཀྱི་སེམས་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ལ་འདི་སྐད་ཅེས། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ལེགས་སོ་ལེགས་སོ། འོན་ཀྱང་དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ཐུགས་སྲས་བྱེ་བ་བྱོན་པ་ཡིན་ན་བྱང་ཆུབ་སེམས་དཔའ་ཡིན་ན་ལྟ་ཅི་སྨོས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ང་ཚོ་ལ་རྒྱུས་མེད་དུ་གྱུར་ཏེ་ཐུགས་སྲས་ཐམས་ཅད་མཆོད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་ལ་འདི་སྐད་ཅེས། གང་བ་བཅོམ་ལྡན་འདས་འདི་ལྟ་བུ་ཡོན་ཏན་ཁྱད་པར་ཅན་དུ་གྱུར་པ་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་བསྟན་པ་མི་འབྲལ་བ་སྟེ། བཅོམ་ལྡན་འདས་དེ་བཞིན་ཐམས་ཅད་ལ་བྱིན་གྱིས་བརླབ་པར་མཛད་དེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་དམ་ཚིག་འབྱུང་བའི་ཚིག་གིས་དེ་བཞིན་གཤེགས་པ་ཐམས་ཅད་དེ་འོག་ཏུ་ཡང་བདེ་བ་མྱུར་བར་སྐྱེ་བ་ནི་དེ་བཞིན་གཤེགས་པ་ཐམས་ཅད་ཡེ་ཤེས་དང་མངོན་པར་ཤེས་པའི་འབྲས་བུ་ཐོབ་པར་བགྱི་བའི་བར་གྱི་ཕྱིར་ཡང་དག་པར་བསྟན་ཏོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཐམས་ཅད་གསོལ་བ་བཏབ་པ་དེ་ཅི་ནས་ཡེ་ཤེས་ཀྱི་སྒྲོན་མ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། བདག་གི་རིགས་ཀྱི་སྔགས་འཆང་གིས་ཉེ་བའི་སྙིང་པོ་འདི་ཉིད་ཀྱིས་སྐུ་དང་གསུང་དང་ཐུགས་རྡོ་རྗེ་ལ་མེ་ཏོག་ལས་དོན་དུ་འདོད་ཆུང་མ་དག་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་མི་བསྐྱོད་པའི་ཕྱག་རྒྱ་ཆེན་པོ་སྤྱི་བོའི་རྟགས་ཅན་ནག་པོ་དཀར་པོ་དམར་པོའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དམ་ཚིག་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་པོ་ཞི་ལུ་གཏུམ་མོ་གི་རིགས་ཀྱི་ཕྱག་གི་སྙིང་པོའི་སྙིང་པོ་འདི་ཉིད་ཀྱིས་སྐུ་དང་ཐུགས་རྡོ་རྗེ་ལ་བྱུང་བ་ཚེ་ན་ཚེ་དེ་ནས་འདོད་ཆུང་མ་དག་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་ཀྱི་རོལ་པའི་སྤྱོད་པ་རྣམ་པར་སྣང་མཛད་ཀྱི་ཕྱག་རྒྱ། སྦྱོར་བའི་རྡོ་རྗེ་དཀར་པོ་ནག་པོ་དམར་པོའི་ཚུལ་དུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་འཆང་གི་སྐུ་ཚུལ་དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་རིན་པོ་ཆེ་འབྱུང་བའི་རྡོ་རྗེ་དཔལ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཡེ་ཤེས་ཀྱི་ནོར་བུ་རིགས་ཀྱི་ཕྱག་གི་སྙིང་པོའི་སྙིང་པོ་འདི་ཉིད་ཀྱིས་སྐུ་དང་གསུང་དང་ཐུགས་རྡོ་རྗེ་ལ་རཏྣ་ཏྲི་དེ་ནས་འདོད་ཆུང་མ་དག་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་རྡོ་རྗེ་རོལ་པའི་སྤྱོད་པ་རིན་ཆེན་དཔལ་གྱི་ཕྱག་རྒྱ། སྦྱོར་བའི་ནང་གི་སྣོད་ཀྱི་སྲིན་པོ་ནག་པོ་དཀར་པོའི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་ལ་སྤྱོད་དུ་བཀོད། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་འདོད་ཆགས་ཆེན་པོ་ཞིང་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་འདོད་ཆགས་ཀྱི་རིགས་ཀྱི་ཕྱག་གི་སྙིང་པོའི་སྙིང་པོ་འདི་ཉིད་ཀྱིས་སྐུ་དང་གསུང་དང་ཐུགས་རྡོ་རྗེ་ལ་ཨ་རོ་ལས་དེ་ནས་འདོད་ཆུང་མ་དག་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་འཇིག་རྟེན་དབང་ཕྱུག་གི་རོལ་པའི་ཕྱག་རྒྱ་ཆེན་པོ་སྤྱི་བོའི་རྟགས་ཅན་དམར་པོ་ནག་པོ་དཀར་པོའི་ཚུལ་དུ་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་རྡོ་རྗེ་ལྕགས་སྒྲོག་སྐུ་ཚུལ་དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་གྲུབ་པ་ནི་མི་ཟད་པའི་སྦྱོར་བ་དམ་ཚིག་འབྱུང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་དམ་ཚིག་གི་རིགས་ཀྱི་ཕྱག་གི་སྙིང་པོའི་སྙིང་པོ་འདི་ཉིད་ཀྱིས་སྐུ་དང་གསུང་དང་ཐུགས་རྡོ་རྗེ་ལ་ཏྲ་ཛྙཱ་ཏྲི་དེ་ནས་འདོད་ཆུང་མ་དག་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་གྲུབ་པ་དེ་མི་ཟད་པའི་ཕྱག་རྒྱ་ཆེན་པོ་སྤྱི་བོའི་ལྗང་གུ་ལ་ནག་པོ་ལ་དཀར་པོའི་ཚུལ་དུ་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་རྡོ་རྗེ་བྱང་ཆུབ་སུ་ཞུ་བ་སོགས་ཞེ་སྡང་གཏི་མུག་འདོད་ཆགས་དང་ཡི་གེ་ནོར་བུ་དང་རིག་སྔགས་ཐོབ་པ་འདི་རྣམས་ཀྱིས་འདི་དང་འདོད་པ་རབ་སྒྲུབ་པའོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་འཛིན་རྗེས་སུ་མཉེས་པ་དམ་ཚིག་ཅེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་རྡོ་རྗེ་འཛིན་ཐམས་ཅད་ཀྱི་བཙུན་མོའི་མཆོག་འདི་ཉིད་ཀྱིས་སྐུ་དང་གསུང་དང་ཐུགས་རྡོ་རྗེ་ལ་འདི་ག་རུ་དུ་དེ་ནས་འདོད་ཆུང་མ་དག་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་བུད་མེད་ཀྱི་གསུང་མཛད་པ་ཤར་ཕྱོགས་ཀྱི་ར་གུ་ས་དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་རྗེས་སུ་མཉེས་པར་བགྱི་བའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཙུན་མོའི་མཆོག་འདི་ཉིད་ཀྱིས་སྐུ་དང་ཐུགས་རྡོ་རྗེ་ལ་བྱུང་བ་མ་ཧཱ་ར་ཏི་དེ་ནས་འདོད་ཆུང་མ་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་བུད་མེད་ཀྱི་གསུང་མཛད་པ་ལྷོ་ཕྱོགས་ཀྱི་ར་གུ་ས་དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་འདོད་ཆགས་འཛིན་པ་རྗེས་སུ་ཆགས་པར་བགྱི་བའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་པོ་ཡོད་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་འདོད་ཆགས་འཛིན་པའི་བཙུན་མོའི་མཆོག་འདི་ཉིད་ཀྱིས་སྐུ་དང་ཐུགས་རྡོ་རྗེ་ལ་བྱུང་བ་རང་ག་ར་ཏི་དེ་ནས་འདོད་ཆུང་མ་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་བུད་མེད་ཀྱི་གསུང་མཛད་པ་ནུབ་ཕྱོགས་ཀྱི་ར་གུ་ས་དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་ལ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཤེས་རབ་ཆེན་པོའི་བཙུན་མོའི་མཆོག་འདི་ཉིད་ཀྱིས་སྐུ་དང་ཐུགས་རྡོ་རྗེ་ལ་བྱུང་བ་བཛྲ་ར་ཏི་དེ་ནས་འདོད་ཆུང་མ་དག་དང་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་བུད་མེད་ཀྱི་གསུང་མཛད་པ་བྱང་ཕྱོགས་ཀྱི་ར་གུ་ས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བཙུན་མོའི་མཆོག་དང་ཕུན་སུམ་ཚོགས་པའོ། དེ་ནས་བཅོམ་ལྡན་འདས་རྣམ་པར་སྣང་མཛད་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་བཀོད་ནས་དེ་བཞིན་གཤེགས་པ་ཐམས་ཅད་སྐུ་བྱིན་གྱིས་བརླབས་པ་ཞེས་བྱ་བའི་ཁྲོ་བོ་ཆེན་པོ་འདི་ཉིད་ཀྱིས་སྐུ་དང་ཐུགས་རྡོ་རྗེ་ལ་བྱུང་བ་ཡ་མི་ཏ་ཏྲི་དེ་ནས་འདོད་ཆུང་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་དེ་བཞིན་གཤེགས་པ་ཐམས་ཅད་མཉེས་པར་བགྱི་བའི་ཚུལ་དུ་ཤར་ཕྱོགས་ཀྱི་སྒོ་ཀུན་དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མངོན་པར་བྱང་ཆུབ་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་དཀྱིལ་འཁོར་ཅན་གྱི་ཁྲོ་བོ་ཆེན་པོ་འདི་ཉིད་ཀྱིས་སྐུ་དང་གསུང་དང་ཐུགས་རྡོ་རྗེ་ལ་བྱུང་བ་ཏྲཛྙཱ་ཏ་ཏྲི་དེ་ནས་འདོད་ཆུང་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་རྡོ་རྗེ་དམ་ཚིག་མཉེས་པའི་ཚུལ་དུ་ལྷོ་ཕྱོགས་ཀྱི་སྒོ་བཞི་ས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་རིན་པོ་ཆེ་འབྱུང་གནས་རྡོ་རྗེ་འཆང་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་དེ་བཞིན་གཤེགས་པ་ཐམས་ཅད་འདོད་ཆགས་འཆང་བའི་དཀྱིལ་འཁོར་བྱིན་གྱིས་བརླབས་པ་ཞེས་བྱ་བའི་ཁྲོ་བོ་ཆེན་པོ་འདི་ཉིད་ཀྱིས་སྐུ་དང་ཐུགས་རྡོ་རྗེ་ལ་བྱུང་བ་པདྨའི་ཏ་ཏྲི་དེ་ནས་འདོད་ཆུང་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་གི་ནུབ་ཕྱོགས་ཀྱི་སྒོ་ཀུན་ཏུ་དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་དཀྱིལ་འཁོར་བྱིན་གྱིས་བརླབས་པ་ཞེས་བྱ་བའི་ཁྲོ་བོ་ཆེན་པོ་འདི་ཉིད་ཀྱིས་སྐུ་དང་ཐུགས་རྡོ་རྗེ་ལ་བྱུང་བ་བི་ནི་ཏ་ཏྲི་དེ་ནས་འདོད་ཆུང་མ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རོལ་པའི་སྤྱོད་པ་འདི་ཉིད་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་རྩ་དང་བྱང་ཕྱོགས་ཀྱི་སྒོ་བཞི་ས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་མཉེས་པར་བྱེད་པ་དང་དཀྱིལ་འཁོར་གྱི་དམ་ཚིག་སེམས་དཔའ་རྣམས་སུ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་གསང་བ་གསང་བ་འདུས་པ་ལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཏིང་ངེ་འཛིན་གྱི་དཀྱིལ་འཁོར་བྱིན་གྱིས་བརླབས་པ་ཞེས་བྱ་བའི་ལེའུ་སྟེ་དང་པོའོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་བདག་པོ་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མཆོད་པ་བྱས་ཏེ་ཕྱག་འཚལ་ནས་འདི་སྐད་ཅེས་གསོལ་བ། སྐུ་དང་གསུང་དང་ཐུགས་ཀྱི་མཆོག་དེ་བཞིན་གཤེགས་པ་ཀུན་གྱི་བདག་བླ་ན་མེད་པའི་བྱང་ཆུབ་བཅོམ་ལྡན་སྙིང་པོ་བཤད་དུ་གསོལ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་བདག་པོས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསོལ་བ་བཏབ་པ་ཇི་བཞིན་བྱང་ཆུབ་སེམས་དཔའ་ཐམས་ཅད་སྲིད་ཞི་ཡོངས་སུ་དག་པ་ཡང་ཐུགས་རྗེ་ཆེ་ནི་བྱང་ཆུབ་སེམས་དཔའ་དེ་དག་ལ་འདི་སྐད་ཅེས་བཀའ་སྩལ། ཆོས་ཀྱི་སེམས་ལུས་ལྟ་བུ་སྟེ། ལུས་སེམས་ལྟ་བུ་སྟེ། སེམས་སུ་གྱུར་པ་ལྟ་བུ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་གིས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་རྣམ་པར་དག་པར་བྱས་ནས་ཆེད་དུ་བརྗོད་པ་འདི་ཆེད་དུ་བརྗོད། ཨེ་མ་ཧོ་ཀུན་ཏུ་བཟང་པོ་ཡི། སྐུ་དང་གསུང་ཐུགས་རྡོ་རྗེ་ཅན། སྐྱེ་བ་མེད་པའི་ཚུལ་གྱིས། སྐྱེ་བ་འདི་ནི་རབ་ཏུ་གྲགས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་རྡོ་རྗེ་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཐམས་ཅད་མངོན་པར་རྫོགས་པར་བྱང་ཆུབ་པའི་ཚུལ་དུ་ཇི་སྐད་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་བྱང་ཆུབ་ཀྱི་སེམས་དེ་གསུང་བར་གསོལ། དངོས་པོ་མེད་པའི་དགོངས་པ་མེད། དགོངས་པ་བྱ་བ་དགོངས་པ། དེ་དག་དངོས་པོ་དངོས་མེད་པས། དགོངས་པ་མངོན་སུམ་མེད་པ། ཀྱེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་དེ་བཞིན་གཤེགས་པའི་གསུང་སོ་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་དེ་བཞིན་གཤེགས་པ་ཐམས་ཅད་མངོན་པར་རྟོགས་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་བྱང་ཆུབ་ཀྱི་སེམས་དེ་གསུང་བར་གསོལ། དངོས་པོ་ཐམས་ཅད་དང་བྲལ་ཕུང་པོ་འཁོར་ལོ་རྒྱུན་ཆད་དང་། ཚོགས་ལ་འཛིན་པ་རྣམ་པ། ཕྱི་མཐའ་མེད་པར་མཉམ་ཉིད་པའི། རབ་གསལ་དེ་ནི་མ་བྱུང་། དང་པོ་ཉིད་ཀྱི་རང་བཞིན་ནོ། ཞེས་བཅོམ་ལྡན་འདས་དེ་བཞིན་རྣམ་པར་སྣང་མཛད་ཀྱིས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་རྡོ་རྗེ་མི་བསྐྱོད་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་མི་ཟད་པའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་བྱང་ཆུབ་ཀྱི་སེམས་དེ་གསུངས། དངོས་པོ་འདི་ནི་མ་སྐྱེས་པ། ཆོས་དང་ཆོས་ཉིད་མེད་པ། ནམ་མཁའ་ལྟ་བུ་བདག་མེད་པ། བྱང་ཆུབ་སེམས་དེ་དམ་པ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་མི་བསྐྱོད་པས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་རིན་ཆེན་པོས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་མེད་པ་རྡོ་རྗེ་ཞེས་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་བྱང་ཆུབ་ཀྱི་སེམས་དེ་གསུངས། ཆོས་རྣམས་ཐམས་ཅད་དངོས་མེད་ཅིང་། ཆོས་ཀྱི་མཚན་ཉིད་རྣམ་པར་སྤངས། བདག་མེད་ཆོས་ལ་ཀུན་ཏུ། བྱང་ཆུབ་སེམས་དེ་དམ་པའོ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རིན་ཆེན་པོས་ཀྱང་། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཚེ་དཔག་ཏུ་མེད་པ་འོད་ཟེར་འབར་བ་རྡོ་རྗེ་གདན་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་བྱང་ཆུབ་ཀྱི་སེམས་དེ་གསུང་བར་གསོལ། མ་སྐྱེས་པ་ཡི་ཆོས་རྣམས། ངོ་བོ་མེད་དེ་དགོངས་པ་མེད། ནམ་མཁའི་ཚུལ་དུ་གྱུར་པ། དངོས་པོ་འདི་ལས་རབ་ཏུ་གྲགས། ཞེས་བཅོམ་ལྡན་འདས་དེ་བཞིན་ཚེ་དཔག་ཏུ་མེད་པས་གསུངས་སོ། དེ་ནས་བཅོམ་ལྡན་འདས་དེ་བཞིན་སྤྲུལ་པ་དུ་མས་གསལ་བ་དེ་བཞིན་གཤེགས་པ་ཐམས་ཅད་ཟིལ་གྱིས་གནོན་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་བྱང་ཆུབ་ཀྱི་སེམས་དེ་གསུང་བར་གསོལ། ཆོས་རྣམས་རང་བཞིན་གྱིས་གསལ་བ། དེ་ནི་དག་པ་ནམ་མཁའ། བྱང་ཆུབ་མི་འགྱུར་དངོས་ཀྱང་མེད། བྱང་ཆུབ་སེམས་དེ་དམ་པའོ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་སྤྲུལ་པ་དུ་མས་གསལ་བས། དེ་ནས་འབྱུང་པོ་ལ་སོགས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་ཀྱི་གསང་བའི་ཆོས་ཀྱི་དེ་ཁོ་ན་ཉིད་ཀྱི་ཡི་གེ་ཐོས་ནས་ངོ་མཚར་དུ་རྨད་དུ་བྱུང་སྟེ་ཆེད་དུ་བརྗོད་པ་འདི་ཆེད་དུ་བརྗོད། ཨེ་མ་ཧོ་སངས་རྒྱས་ཨེ་མ་རྗེ། ཆོས་བཤད་པ་ནི་ངོ་མཚར། ཡང་དག་ལུས་ནི་སྟོང་པའི་དོན། བྱང་ཆུབ་སེམས་ལ་ཕྱག་འཚལ། དམ་པའི་བུ་ཡི་ཆོས་ལ་སྤྱོད། སངས་རྒྱས་བྱང་ཆུབ་སེམས་དཔའ། རྣམ་པར་མི་རྟོག་མི་གཟུང་མེད། བྱང་ཆུབ་སེམས་ལ་ཕྱག་འཚལ། ཀུན་ཏུ་བཟང་པོ་ཐམས་ཅད་ལྡན། བྱང་ཆུབ་སེམས་ནི་རབ་དགའ། བྱང་ཆུབ་ཡུམ་བུ་རྡོ་རྗེ་ཅན། བྱང་ཆུབ་སེམས་ལ་ཕྱག་འཚལ། རྟག་པར་དེ་བཞིན་གཤེགས་པའི་ཐུགས། སྐུ་དང་གསུང་ཐུགས་རྡོ་རྗེ། སངས་རྒྱས་བྱང་ཆུབ་རབ་ལྡན་པ། བྱང་ཆུབ་སེམས་ལ་ཕྱག་འཚལ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་གསང་བ་འདུས་པ་ལ་བྱང་ཆུབ་སེམས་ཀྱི་ལེའུ་སྟེ་གཉིས་པའོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་དེ་བཞིན་གཤེགས་པ་དེ་བཞིན་གཤེགས་པ་ཐམས་ཅད་ཁྲོ་བོའི་སྤྲིན་བཀོད་པ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་རྡོ་རྗེ་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་གྱི་ལེའུ་འདི། ཨོ་ཤ་བ་ན་དང་ཅ་ན་བེ་ཏ་སི་བ་བ་ཡ་མ་གོ་ཧ་ན་གི་ཡ་ཅ་བ་ན། སངས་རྒྱས་ཆོས་སྐུ་དགོངས་པ་ནི། འོད་ཟེར་སྤྲིན་གྱི་བཀོད་པ། སངས་རྒྱས་འབར་བའི་འོད་དང་ཉིད། འོད་ཟེར་སྣ་ལྔའི་ཀུན་ཏུ། ཀུན་ནས་ཡོངས་སུ་ཟླུམ་པོ་སྟེ། འདུས་པའི་ཡི་དམ་ལྔ་ཡིས་ཁྱབ། མཆོད་པ་རྣམ་པ་ལྔས་ཁྱབ། མདོར་ན་དེ་དག་ཀུན་ནས་སུ། གཟུགས་ནི་འོད་ཟེར་དགོངས་པ། རྣམ་པར་སྣང་མཛད་ཕྱག་རྒྱ་ཆེ། སྐུ་གསུང་ཐུགས་ཀྱིས་མཚན་པ། སྐུ་གསུང་ཐུགས་ནི་རྡོ་རྗེ་ཡི། ཕྱག་རྒྱ་ཆེན་པོ་དགོངས་པ་རྒྱ། ཚོགས་གཉིས་དང་ནི་ལྡན་པ། དུས་དང་གཅིག་ཏུ་སྦྱོར་བ་ཡིས། མི་བསྐྱོད་པ་ཡི་རྒྱ་ཆེན། དཀོན་མཆོག་དཔལ་གྱི་རྒྱ་ཆེན་དང་། ཚེ་དཔག་མེད་པའི་འོད་ཆེན། ཐོགས་མེད་གྲུབ་པའི་རྒྱ་ཆེན་རྣམས། སངས་རྒྱས་ཆོས་སྐུ་དགོངས་པ། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། ཨིནྡྲ་ནཱི་ལ་ཁ་དོག་རིམ་པ་ཕྱག་ན་རྡོ་རྗེ་རྣམས། རྣམ་པར་གཟིགས་ལ་འཇིགས་བྱེད། ཞེ་སྡང་ཟླ་བའི་འོད་འདྲ་བ། ཐུགས་སུ་ཆུད་པའི་རྒྱན་ཅན། རིམ་པ་ཕྱག་ན་འཁོར་ལོ་རྣམས། སྣ་ཚོགས་རྒྱན་གྱིས་མཛེས་པ། འཇམ་དཔལ་སྤྱི་བོའི་གསེར་འོད་འདྲ། སངས་རྒྱས་སྤྲིན་གྱི་ཀུན། འདི་ཡི་ཕྱག་ན་རྡོ་རྗེ་ཅན། མཚན་མ་བཀོད་པ་རྣམ་པ། མ་ག་དྷ་འི་འོད་འདྲ་བ། རྡོ་རྗེ་འབར་བའི་རྣམ་པ། ཀུན་ཏུ་འབར་བའི་སྤྲིན་གྱི་ཆར། ཕྱག་ན་རིན་ཆེན་རྣམ་པ། པདྨ་རཱ་གའི་མདོག་འདྲ་བ། གཙོ་བོ་འདོད་ཆགས་འབར་བ། རིམ་པ་ཕྱག་ན་པདྨ་རྣམས། འདོད་ཆགས་རྡོ་རྗེ་ཅན་ཀུན། འོད་ཟེར་སྣ་ལྔའི་འོད་འདྲ་ཀུན། དེ་མི་ཟད་པ་རྡོ་རྗེ། ཞི་བ་ཕྱག་ན་རལ་གྲི་རྣམས། སངས་རྒྱས་ཆོས་སྐུ་དགོངས་པ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་དེ་བཞིན་གཤེགས་པ་ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་རྡོ་རྗེ་ཅན། ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ་སྐུ་དང་གསུང་དང་ཐུགས་བྱིན་གྱིས་བརླབས་པའི་ངང་དུ། ཨོ་ འགྲམ་པ་འདྲ་དང་སོ་པ་བ་ཡང་མ་གོང་བ། རིན་ཆེན་ཆུན་པོ་ཁ་དོག་ལྔ། ཡུངས་ཀར་གྱི་ནི་འབྲུ་ཙམ། སྣ་ཡི་གཟུངས་པོ་ནི་བདུན་དང་། རྣམ་བཅུད་ཀྱི་ནི་དག་དང་། རིན་ཆེན་བདུན་པོ་ཀྱི་ནི་འབྲུ། བདེན་པ་མ་སྐྱེས་ཡོད་མེད། སངས་རྒྱས་འབུམ་ཡི་འགྲོ་བའི་དབུས། ཕྱོགས་རིས་སྤྲིན་དང་བྲལ་བ། འཁོར་ལོ་རྡོ་རྗེ་རིན་ཆེན་དང་། པདྨ་རལ་གྲི་སེང་ཆེན། བྱང་ཆུབ་སེམས་དཔའི་སྤྲིན་ཆེན་རྣམས། སྤྲུལ་པའི་བདག་ཉིད་ཅན་གྱུར། ནམ་མཁའི་དཀྱིལ་འཁོར་དབུས་གནས་པ། ཟླ་བའི་དཀྱིལ་འཁོར་འདྲ་བ། ས་བོན་དཀྱིལ་འཁོར་དབུས་གནས་པ། འཁོར་ལོའི་དཀྱིལ་འཁོར་བསྒོམ་པ། པདྨའི་དཀྱིལ་འཁོར་འདྲ་བ་ན། པདྨ་བསྒོམ་པས་བསྒོམ་པ། རིན་ཆེན་དཀྱིལ་འཁོར་འདྲ་བ་ན། རིན་ཆེན་བརྩེགས་པས་བསྒོམ་པ། སྤྱི་བོའི་དཀྱིལ་འཁོར་ལས་བྱུང་བ། ནམ་མཁའ་འདྲ་བ་འདྲ་བ། བདེ་སྟོང་ཟུང་འཇུག་རོ་གཅིག་གྱུར། སྐུ་གསུང་ཐུགས་ནི་བསྒོམ་པ། དཀྱིལ་འཁོར་རྡོ་རྗེ་ལས་བྱུང་བ། ཐམས་ཅད་མཁྱེན་པའི་ཚུལ་ཐོབ་པའོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་གསང་བ་འདུས་པ་རྡོ་རྗེ་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན་གྱི་ལེའུ་སྟེ་གསུམ་པའོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཡང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་བདག་པོ་ལ་བསྟོད་པའི་རྒྱལ་པོ་འདི་གསོལ་བ་གདབ། དེ་བཞིན་གཤེགས་པ་ཀུན་ཞི་བ། དེ་བཞིན་གཤེགས་པ་ཀུན་གྱི་ཆོས་ཀུན་བདག་མེད་པ་ཡི་མཆོག་དཀྱིལ་འཁོར་དམ་པ་ཞེས་དང་། མཚན་རྣམས་ཐམས་ཅད་ཡང་དག་རྫོགས། མཚན་མེད་ཐམས་ཅད་ཡང་དག་ཀུན་ཏུ་བཟང་པོ་སྐུ་ཡི་མཆོག་དཀྱིལ་འཁོར་དམ་པ་ཞེས་དང་། ཞི་བའི་ཆོས་ནི་མཆོག་ལས་བྱུང་། ཡེ་ཤེས་སྤྱོད་པ་རྣམས། ཀུན་ཏུ་བཟང་པོ་གསུང་གི་མཆོག་དཀྱིལ་འཁོར་དམ་པ་ཞེས་དང་། སེམས་ཅན་ཀུན་གྱི་སེམས་ཆེན་པོ། རང་གི་བདག་གི་དྲི་མ། སྐུ་གསུང་ཐུགས་ཀྱི་འཁོར་ལོ་མཆོག་དཀྱིལ་འཁོར་དམ་པ་ཞེས་དང་། དོན་གྲུབ་འབྲས་བུ་རྡོ་རྗེ་འཛིན། འཇིག་རྟེན་གསུམ་པ་བཀའ་སྩལ། འཇིག་རྟེན་གསུམ་མཆོག་རྡོ་རྗེ་གསུང་། འཇིག་རྟེན་གསུམ་མཆོག་སྟོན་པ། དེ་བཞིན་གཤེགས་པ་ཀུན་གྱི་ནི། དེ་བཞིན་གཤེགས་པ་ཀུན་གྱི་ཆོས་སྐུ་ཆོས་སྐུ་རབ་འགྲོ་བ། དཀྱིལ་འཁོར་རབ་ཏུ་མཉམ་དགའ། དེ་ནི་ཐུགས་ཀྱི་དཀྱིལ་འཁོར་མཆོག་ཐུགས་ཀྱི་རྡོ་རྗེ་རབ་འདྲ། སྐུ་དང་གསུང་དང་ཐུགས་རྣམས་ཀྱི། དཀྱིལ་འཁོར་རབ་ཏུ་ཤེས་པ། ལོངས་སྐུ་ནི་དགོངས་པ་ཡི། ཤེས་རབ་ཅན་གྱི་ཐུགས་དང་། ཐུགས་ཀྱི་བསམ་པ་ལས་བརྒལ་བ། མཚན་མ་རབ་ཏུ་གཟིགས་པ་ཡི། ཐུགས་ཀྱི་དཀྱིལ་འཁོར་དམ་པ་སྟེ། ཁྲོ་ནི་12་ཚད་དོ། ངོ་ཤེས་དང་ནི་བཀྲ་ཤིས་ལྡན། སྒོ་ཤེས་པ་ནི་རབ་དང་། དེ་ཡི་དབུས་སུ་འཁོར་ལོ་ནི། རབ་ཏུ་ཟླུམ་པོར་བྲི་བ། དེ་ནས་ལས་ཀྱི་ཆོ་ག་ནི། མཐོང་བའི་ཕྱག་རྒྱ་དགོད་པ། དེ་བས་རྡོ་རྗེ་བྲི་བ་ནི། ཨིནྡྲ་ནཱི་ལ་ཀ་དང་། འབར་བ་ཆེན་པོ་རྩེ་ལྔ་པ། འཇིགས་པ་དག་ཀྱང་རབ་འཇིགས། འཁོར་ལོ་ཆེན་པོ་ཤར་ཕྱོགས་སུ། རྡོ་རྗེ་འབར་བའི་རྣམ་པ། རིན་ཆེན་ཆེན་པོ་ལྷོ་ཕྱོགས་སུ། འོད་ཟེར་དམར་པོའི་རབ་ཏུ། པདྨ་ཆེན་པོ་ནུབ་ཕྱོགས་སུ། པདྨ་རཱ་གའི་ཁ་དོག་རལ་གྲི་ཆེན་པོ་བྱང་ཕྱོགས་སུ། འོད་ཟེར་དམར་པོ་རབ་ཏུ། དབུས་ན་སྤྲིན་དང་འདྲ་བའི་འོད། སྤྱན་ནི་ཤཱཀྱ་འདྲ་ར། མཱ་མ་ཀཱི་ཡི་རིམ་བྱུང་བའི། རྡོ་རྗེ་དེ་གའི་ལྷོ་ཕྱོགས། པདྨ་དཀར་གྱི་དུམ་བུ་ཅན། ནུབ་ཕྱོགས་སུ་ནི་བྲི་བ། འོད་ཕུང་བརྩེགས་པ་བྱང་ཕྱོགས་སུ། མཐིང་ག་སྤྲིན་དང་འདྲ་བ། ཐོ་བ་འབར་བ་འོད་གསལ་བ། ཤར་ཕྱོགས་སྒོ་ནི་བྲི་བ། རྡོ་རྗེ་འབར་ཚུལ་འོད་གསལ་བ། བོད་ཀྱི་ལྷ་ཡི་ཆུ་ས། པདྨ་འབར་བ་འོད་བྱེད་པ། ནུབ་ཀྱི་ཆུ་ས་བྲི་བ། རྡོ་རྗེ་འཆང་པ་རྡོ་རྗེ་ཅན། བྱང་གི་ཆུ་ས་རྡོ་རྗེ། ཐུགས་ཀྱི་དཀྱིལ་འཁོར་དམ་པ་སྟེ། ཡོངས་སུ་གསང་བ་ཅན། འདི་དག་སྔགས་སུ་མཆོད་པ་ཡིས། ནཱ་དའི་སྒྲ་ནི་མཆོད་པ། པདྨའི་རབ་ཏུ་མདངས་གསལ་བ། ལྷ་དང་ཆོས་དང་ལྡན་པ། དྲི་དང་མེ་ཏོག་ཕྲེང་བཅས་ཏེ། ཡིད་འཕྲོག་དགའ་རབ་མ་མ། ཤེས་རབ་ཅན་གྱི་རྗེས་ལ་ལྷ། དེ་ཡི་འོད་ཟེར་ཉིད་པ། སངས་རྒྱས་ཞི་བའི་ནི་སྤྲུལ་པའི། ནམ་མཁའི་ཡུལ་ནི་རབ་ཏུ། བྱང་ཆུབ་སྒོ་བོ་འགྲོ་ལུགས་སུ། ལྷ་རྣམས་ལ་ནི་དབུལ་བ། དེ་དག་གིས་ནི་སངས་རྒྱས་རྣམས། བྱང་ཆུབ་སེམས་དཔའ་གྲངས་ཅན། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་གསུང་དང་ཐུགས་ཀྱི་གསང་བ་གསང་བ་འདུས། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཀྱི་དཀྱིལ་འཁོར་གྱི་ལེའུ་སྟེ་བཞི་པའོ། དེ་ནས་དེ་བཞིན་གཤེགས་པ་ནི། ཀུན་གྱི་སྐུ་དང་གསུང་ཐུགས། རྡོ་རྗེ་འཆང་བའི་རྒྱལ་པོ་ནི། གནས་ཀྱི་དབང་ཕྱུག་སྒོ་ལྕགས། སྤྱོད་པ་ཀུན་གྱི་ཆོས་ཀྱི་དོན། སྤྱོད་པའི་མཚན་ཉིད་བཀའ་སྩལ། རྣམ་པར་མི་རྟོག་དོན་ལས་བྱུང་། འདོད་ཆགས་ཀུན་དང་གཏི་མུག་ཐེག་པ་ཆེན་དང་བླ་མེད་པའི། དངོས་གྲུབ་རབ་མཆོག་སྒྲུབ་པ། རིགས་ཀྱི་མུ་མུ་ཀུ་ལོ་སོགས། ས་དེ་དེ་ཉིད་སེམས་དཔའ། ཐེག་ཆེན་བླ་ན་མེད་པ་ཡི། དོན་མཆོག་འདི་ལ་འགྲུབ་པ། སྲིད་ཀྱི་མཚམས་མེད་ལ་སོགས་པའི། སྡིག་པ་ཆེན་པོ་སྤྱད་པ། རྡོ་རྗེ་གདུང་བ་ཀྱང་རྫོགས་ཀྱི། ཐེག་པ་མཆོག་ནི་འདི་ལ། ཉན་ཐོས་སློབ་དཔོན་མེད་པ་དང་། བསྒྲུབས་ཀྱང་འགྲུབ་པ་ཡང་མེད། ས་བཅུ་པ་ཡི་སེམས་ཅན་གང་། ཚེ་འདི་མ་ལ་དགའ་བ། ཤེས་བྱའི་གནས་ལུགས་མཆོད་པ་དང་། རྟག་ཏུ་འདུན་པ་བཅུ་ག་བྱང་ཆུབ་སེམས་སུ་གསལ་བ་སྟེ། དེ་ལྟར་སྤྲུལ་པའི་སྣོད་དང་། མ་དང་སྲིང་མོ་བུ་མོ་ལ། འདོད་པ་བས་ནི་ཉེས་ཅན། ཐེག་ཆེན་མཆོག་གི་ཆོས་ཉིད་ཀྱི། དངོས་གྲུབ་རྒྱ་ཆེན་དེ་དང་། སངས་རྒྱས་གཙོ་བོ་ཡང་དག་ལ། རྣམ་པར་མི་རྟོག་ལ་བྱེད། ཉེ་བར་སྤྱོད་ཀྱང་མི་དགོས་ཏེ། དེ་ནི་སངས་རྒྱས་འགྲུབ་པ། དོན་དུ་སྒྲུབ་པོ་རྡོ་རྗེ་རྣམ་པར་གསོལ་བ་ལ་སོགས་པ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ངོ་མཚར་དང་། མི་ལུས་སྒྱུ་འཕྲུལ་ཀྱང་འདོད་དོ། དེ་བཞིན་གཤེགས་པ་ཐམས་ཅད་བདག་པོ་བཞི་ཡི་ལོ་དང་། དེ་བཞིན་གཤེགས་པ་ཐམས་ཅད་ཀྱི་འཁོར་ཀྱང་འདི་ལྟ་བུ་ཚིག་ངན་པ་སོགས་ཀྱི་ཚོགས་དང་། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་གྲུབ་པོ་རྡོ་རྗེ་རྣམ་པར་གསོལ་བ་ལ་སོགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་རྣམས་ཀྱི་ཚིག་གསན་ནོ། བྱང་ཆུབ་སེམས་དཔའ་དེ་དག་ལ་འདི་སྐད་ཅེས་བཀའ་སྩལ། རིགས་ཀྱི་བུ་རྣམས་ཐོས་འདོད་ཀྱིས་མ་ཟད་ཀྱི། སྙིང་པོ་ཡི་གེ་ཅན་དང་། སངས་རྒྱས་ཆོས་ཉིད་བདག་པོ་འདི། སྙིང་པོ་ཆོས་ཀྱི་དོན་ལ། བྱང་ཆུབ་སྤྱོད་པའི་སྣོད་འདི་ཡི། དེ་ནས་ཡང་བརྗོད་ཀྱིས་མི་ལང་། ཡང་བརྗོད་ཀྱིས་མི་ལང་བའི་སངས་རྒྱས་ཀྱི་དགེ་བ་རི་རབ་ལ་སོགས་པའི་རྡུལ་ཕྲ་མོ། བྱང་ཆུབ་སེམས་དཔའ་རྣམས་འཇིགས་སྐྲག་ནས་བྱང་བ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་བྱང་ཆུབ་སེམས་དཔའ་དེ་དག་བྱ་བ་བྱེད་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་བདག་པོ་ལ་འདི་སྐད་ཅེས་གསོལ་ཏོ། བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདི་དག་ལགས་པ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་དེ་བཞིན་གཤེགས་པ་ནམ་མཁའ་དང་མཉམ་པ་ཉིད་སེམས་རྡོ་རྗེ་གི་རྒྱལ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་མ་ཐག་བཅོམ་ལྡན་འདས་སྐུ་དང་གསུང་དང་ཐུགས་རྡོ་རྗེ་ལྟ་བུ་འོད་ཀྱིས་རིག་པ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་དག་རང་རང་དེ་ལ་ནུས་པ་ཅི་ལ། དེ་ནས་དེ་བཞིན་གཤེགས་པ་ཐམས་ཅད་ངོ་མཚར་དང་རྨད་དུ་བྱུང་བའི་སྤྱོད་པ་ཁྱད་པར་ཅན་ནི་ཆོས་ཀྱི་དབྱིངས་འདི་སྐད་ཅེས་གསུངས་སོ། ཨེ་མ་ཧོ་ཆོས་ཨེ་མ་ཧོ། ཨེ་མ་ཧོ་ཆོས་ཀྱི་དོན་འབྱུང་བ། ཆོས་ནི་རྟག་པ་དང་མེད་པ། རྡོ་རྗེ་རྒྱལ་པོ་ཕྱག་འཚལ་བསྟོད། སྐུ་དང་གསུང་ཐུགས་རབ་ཏུ། ནམ་མཁའ་དང་ནི་མཉམ་ཉིད་ནས། རྣམ་པར་མི་འགྱུར་སྣང་བ། རྡོ་རྗེ་སྐུ་ལ་ཕྱག་འཚལ་བསྟོད། ཐུགས་ནི་དེ་བཞིན་གཤེགས་པའི། དེ་སྲས་དག་གི་ལམ་དུ་བྱོན། ནམ་མཁའི་སྤྱོད་པ་ཡོད་ཀྱང་། ནམ་མཁའི་ལུགས་ལ་ཕྱག་འཚལ་བསྟོད། ནམ་མཁའི་སྐུ་ལ་ཡང་དག། ནམ་མཁའི་ལུགས་ལ་གནས་པ་པོ། ནམ་མཁའི་དོན་དུ་ཆོས་ཀྱི། སྤྱོད་པའི་མདོ་ལ་ཕྱག་འཚལ་བསྟོད། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་གསང་བ་གསང་བ་འདུས་པ་ལ་ཀུན་ཏུ་སྤྱོད་པ་བྱ་བའི་ལེའུ་སྟེ་ལྔ་པའོ། དེ་ནས་དེ་བཞིན་གཤེགས་པ་རྡོ་རྗེ་མི་བསྐྱོད་པ་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་ཀྱི་གསང་བ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཐུགས་རྗེ་ཆེ་ལ་བའི་ངང་དུ་གསོལ་བ་གསོལ་བ་དང་དང་། ཚེ་དང་མི་ཚེ་ས་བོ་འོད་མོ་གོ་ཧ། དེ་ནས་བཅོམ་ལྡན་འདས་དེ་བཞིན་རྡོ་རྗེ་རྣམ་པར་སྣང་མཛད་དུས་དང་འདྲ་བའི་གནས་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་སྐུ་བྱིན་གྱིས་བརླབས་པའི་ངང་དུ་གསོལ་བ་གསོལ་བ་དང་དང་། གང་ཡང་མི་ཚེ་ས་བོ་འོད་མོ་གོ་ཧ། དེ་ནས་བཅོམ་ལྡན་འདས་དེ་བཞིན་ཚེ་དཔག་ཏུ་མེད་པ་མཉམ་པ་ཉིད་མི་གཉིས་པའི་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་སོ་བྱིན་གྱིས་བརླབས་པའི་ངང་དུ་གསོལ་བ་དང་དང་། ག་ད་བ་གམ་པའི་ཚེ་ས་བོ་འོད་མོ་གོ་རྡོ་རྗེ་གསུམ་པོ་དེ་བཞིན་གཤེགས་པའི་གསང་། གནས་ནས་གནས་ཀྱི་རྣམ་པར་བསྒོམ་པ། སྔགས་ཀྱི་མཚན་གྱིས་ཤིན་ཏུ་མཚན་བྱས་ལ། མཆོག་རབ་འདི་ཡིས་གྲུབ་པ་ཉིད་དང་། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཀུན་ཁྱབ་པའི་ཡེ་ཤེས་སྒྲོན་མ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་སྙིང་པོ་བརྗོད་དོ་ངང་དུ་གསོལ་བ་གསོལ་བ་དང་དང་། ཨ་ནུ་རུ་གུ་ལུ་བི་ཛ་ས་བོ་འོད་མོ་གོ་ཧ། དེ་ནས་བཅོམ་ལྡན་འདས་དེ་བཞིན་གྲུབ་པ་རྡོ་རྗེ་གདོན་མི་ཟ་བ་རྡོ་རྗེ་གདོན་མི་ཟ་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ངང་དུ་གསོལ་བ་གསོལ་བ་དང་དང་། བི་ཛ་བི་ཛ་ས་བོ་འོད་མོ་གོ་ཧ། རྟག་ཏུ་འདུད་པའི་ཡོན་ཏན་སངས་རྒྱས་ཚོགས་ཀྱིས་མཆོད་པར་བྱ། མཆོད་པ་རྣམ་པ་ལྔས་ནི། ཉིད་དུ་སངས་རྒྱས་ཉིད་དུ་བྱ། ཞེས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་སྐུ་དང་གསུང་དང་ཐུགས་ཀྱི་བདག་པོ་རྡོ་རྗེ་འཆང་བས་གསུངས། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་བདག་པོ་རྡོ་རྗེ་འཛིན་ཞིང་དེ་བཞིན་གཤེགས་པ་ཐམས་ཅད་སྔགས་ཀྱི་གསང་བ་འདི་གསུངས་སོ། ང་ལ་མེད་པའི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་སུ། གཞན་ནི་གང་གིས་བསྒོ་བ་ཡི། དངོས་གྲུབ་རབ་མཆོག་སྒྲུབ་པ་ཅན། སེམས་ལ་རྨོངས་པ་དང་མེད། ངག་དང་ལུས་ཀྱང་རྣམ་པར་བསྒོམ། ནམ་མཁའ་གང་དང་མཉམ་པའི། སྦྱོར་བ་སྣ་ཚོགས་སྒྲུབ་པར་བྱ། ལུས་དང་ངག་དང་སེམས། ངོ་བོ་ཉིད་ནི་དམིགས་སུ་མེད། སྔགས་ཀྱི་ལུས་སུ་སྦྱོར་བ། བྱང་ཆུབ་མི་འགྱུར་བསྒོམ་པ་མེད། སྐུ་གསུང་ཐུགས་ཀྱི་མཚན་ཉིད། འདི་ནི་འགྲོ་ན་རྣམ་དཔྱད་ན། སྔགས་ཀྱི་དག་པའི་ཏིང་ངེ། བྱང་ཆུབ་སྦྱོར་བ་བསྒོམ་པར་བྱ། དེ་ནི་དཔལ་ལྡན་རྡོ་རྗེ། དེ་བཞིན་གཤེགས་པ་ཀུན་གྱི་རྒྱལ། སངས་རྒྱས་ཀུན་གྱི་ཀུན་གྱི། བསྒོམ་པའི་ཆ་ནི་བཀའ་སྩལ་ཏོ། ནམ་མཁའི་དབྱིངས་ཀྱི་དབུས་ན། ཟླ་བའི་དཀྱིལ་འཁོར་བསྒོམ་པར་བྱ། སངས་རྒྱས་གསུང་དུ་རབ་བསྒོམ། ཕྲ་མོ་སྦྱོར་བ་ཀུན་ཏུ་བརྩམ། སྣ་ཡི་ཚོམ་བུ་ཡོངས་གང་། འགྲོ་དང་མི་འགྲོ་ཡོངས་གང་ལ། ཡེ་ཤེས་གནས་ནི་ཉེར་གང་། ས་བོན་ཡི་གེ་ཅི་འདྲ་བསྒོམ། ནམ་མཁའི་དབྱིངས་ཀྱི་དབུས་ན། ཉི་མའི་དཀྱིལ་འཁོར་བསྒོམ་པར་བྱ། སངས་རྒྱས་སྐུ་ཡི་གནས་བསྒོམ། དེ་ཡི་སྟེང་དུ་ནི་ཤར་བསྒོམ། ཧཱུྃ་ནམ་མཁའི་དབྱིངས་ཀྱི་དབུས་ན། ཟླ་བའི་དཀྱིལ་འཁོར་བསྒོམ་པར་བྱ། སྤྱན་གྱི་ཚུལ་དུ་སྦྱོར་བ། རྡོ་རྗེ་པདྨོ་རྣམ་པར་བསྒོམ། ནམ་མཁའི་དབྱིངས་ཀྱི་དབུས་ན། རིན་ཆེན་དཀྱིལ་འཁོར་བསྒོམ་པར་བྱ། མཆོག་གི་སྦྱོར་བ་ནི་དེ། དེ་ཡི་སྟེང་དུ་ཡོངས་སུ་བསྒོམ། ཧཱུྃ་ནམ་མཁའི་དབྱིངས་ཀྱི་དབུས་ན། འོད་ཀྱི་དཀྱིལ་འཁོར་བསྒོམ་པར་བྱ། སངས་རྒྱས་ཚུལ་ནི་ཞི་བ། འཁོར་ཡང་ཁྱབ་པ་དག་ཏུ་འགྲོ། ཨུཏྤལ་མཐིང་ག་དང་འདྲ། རྩེ་མོ་མངོན་པར་ཁྱབ་པ་དང་། ནི་ཆུ་འབྲུ་ཙ་ན་དང་། སྣ་ཡི་རྩེ་མོ་རྣམ་པར་གསལ། ཙ་ན་ཀ་ཡ་འབྲུ་ཙ། འདབ་མ་བརྒྱད་པ་གེ་སར་ཅན། སྣ་ཡི་རྩེ་མོ་འདྲ་ཞིང་། བསྒོམ་པས་བྱང་ཆུབ་སྦྱོར་བ་མཆོག། འཁོར་ལོ་ལ་སོགས་ཁྱབ་པ། བསྒོམ་པ་དེ་ནི་བརྟག་པར་བྱ། དངོས་གྲུབ་ཐམས་ཅད་ཡིན། ཉེ་དགའ་བྱང་ཆུབ་ནི་འགྲུབ་བྱ། སངས་རྒྱས་བྱང་ཆུབ་ནི་ནི། དེ་རུ་འདི་ནི་སྒྲུབ་པར་བྱ། སྐུ་གསུང་ཐུགས་ཀྱི་སེམས་དཔའ། ཆོས་ཀྱི་ཚུལ་ནི་རབ་ཏུ་བརྗོད། དེ་ནས་བོད་དུ་རྡོ་རྗེ། དེ་ཉིད་སྤྲུལ་སྐུ་སྒྲུབ་པ་པོ། སྤྱོད་པ་ཀུན་གྱི་ལུས་དང་། གསང་བའི་སྡོམ་པ་བཀའ་སྩལ་ཏོ། སྲོག་ཐོག་སྒྲོ་ཐོག་རུ་དང་། ཤེས་རབ་ཀྱི་རྒྱུད་མདོ་དྲུག་གོ། གསང་བའི་དེ་ཉིད་ཀྱི་རྒྱུད། ལེགས་པར་ཕྱེ་ནས་བསྒོམ་པར་བྱ། དངོས་གྲུབ་འབྲས་བུ་འདུས་པ། ཟས་སུ་བྱང་ཆུབ་ས་འདྲ་ནི། སངས་རྒྱས་བྱང་ཆུབ་ཀྱི་མེ། ཡང་དག་ལུས་མེད་འགྲུབ་པར་འགྱུར། ཟས་སུ་ཤ་ན་ཟ་བ། ཤ་ཆེན་དང་ནི་ར་དང་ནི། སྐུ་དང་གསུང་ཐུགས་གསང་བ། དངོས་གྲུབ་ཐམས་ཅད་འགྲུབ་པར་འགྱུར། གླང་པོའི་ཤ་དང་དེ་བཞིན། དེ་བཞིན་དམ་པ་ཆེ་ཡི་གང་། ཟས་ཀྱི་ཕྱིར་ནི་ཟ་བ། ས་གའི་འགྲོ་རྣམས་མ་ཟོས་ན། བྱང་ཆུབ་བཟང་པོ་བློ་ཅན། སངས་རྒྱས་རྣམས་ནི་མཉེས་པར་བྱ། འདི་དག་བུ་ཡི་སྦྱོར་བ། མྱུར་དུ་སངས་རྒྱས་མྱུར་དུ་འགྱུར། འདོད་ཁམས་དབང་ཕྱུག་ཆེ་དང་། བསྒོམས་པ་ལས་ནི་སྐྱེ་བར་འགྱུར། གཙོ་བོ་གཟི་བརྗིད་སྟོབས་དང་། བདག་སོགས་དོན་དུ་ཡོད་དོ། མཐོང་བ་ཙམ་གྱིས་ཀུན་མེད། འདི་ལས་འདི་ལས་འོད་དུ་གྱུར། འདི་ནི་སངས་རྒྱས་ཐམས་ཅད། གསང་བ་བྱང་ཆུབ་དམ་པ་སྟེ། ཡང་དག་སྔགས་ཀྱི་གསང་བ། ལུས་ངག་སེམས་ལ་བདེ་བའོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་། ཐུགས་ཀྱི་གསང་བ་གསང་བ་འདུས་པ་ལ་སྐུ་དང་། ཐུགས་བྱིན་གྱིས་བརླབས་པའི་ལེའུ་སྟེ་དྲུག་པའོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་། ཐུགས་ཀྱི་བདག་པོ་དམ་ཚིག་ཆེན་པོ་དེ་ཁོ་ན་ཉིད་སྔགས་ཀྱི་མཆོག་མངོན་པར་རྫོགས་པར་བྱང་ཆུབ་པའི་ལེའུ་འདི་གསུངས། འདོད་པའི་ལོངས་སྤྱོད་ཐམས་ཅད་ལ། ཇི་ལྟར་འདོད་པ་དེ་རྣམས། དེ་ལྟ་བུ་ཡི་སྦྱོར་བ་ཡིས། སངས་རྒྱས་མྱུར་དུ་ཐོབ་པར། འདོད་པའི་ལོངས་སྤྱོད་ཐམས་ཅད་ནི། ཇི་ལྟར་འདོད་པ་བསྟེན་བྱ། རང་གི་ལྷ་ཡི་སྦྱོར་བ་ཡིས། བདག་དང་གཞན་ལ་བྱམས་པ། མཁའ་འགྲོའི་བསླུ་བ་མི་བཟོད་པས། བསྟེན་ཀྱང་འགྲུབ་པར་མི་འགྱུར། འདོད་པའི་ལོངས་སྤྱོད་ཐམས་ཅད་ལ། བསྟེན་ན་མྱུར་དུ་འགྲུབ་པར། སློང་མོ་ཟ་མཁན་མི་བསྟེན་ཏེ། སློང་ལ་དགའ་བར་མི་བྱ། འདོད་པ་ཀུན་ལ་ལོངས་སྤྱོད་བྱ། ང་རྒྱལ་ཡན་ལག་མ་ཉམས། ལུས་དང་ངག་དང་སེམས་དང་ནི། བདེ་བ་ནི་ནི་བྱང་ཆུབ། གཞན་དག་དོན་མེད་མཆོད་པ་དང་། ཉེ་བར་ངེས་པར་སྲིད་པ། སངས་རྒྱས་བྱང་ཆུབ་སེམས་དཔའ་དང་། སྔགས་ཀྱི་སྤྱོད་པ་ཁྱབ་བྱ། ཆོས་ཀྱང་མི་གཡོ་ཉེ་བར་ཡང་། འདོད་པ་ཐམས་ཅད་ལྡན་པའི། ཕྱག་རྒྱ་ཡེ་ཤེས་འདོད་པ་ཡིས། རྟག་ཏུ་འདོད་ཡོན་ལྔ་རྣམས། བྱང་ཆུབ་སེམས་དཔའ་མཉེས་པར་བྱ། བྱང་ཆུབ་མཉམ་པར་གཞག་པ། གཟུགས་ལ་སྣ་ཚོགས་ཤེས་བྱ་ནི། མཆོད་པ་བྱེད་པར་བྱེད་པ། དེ་ཉིད་སྒྱུ་འཕྲུལ་སྣ་ཚོགས་པ། སངས་རྒྱས་རྣམ་པར་སྣང་མཛད། བདག་ལ་སྣ་ཚོགས་ཀྱིས་ཀྱང་ནི། ལྷ་རྣམས་ལ་ནི་དབུལ་བ། དེ་ཉིད་སྒྱུ་འཕྲུལ་སྣ་ཚོགས་པ། སངས་རྒྱས་རིན་ཆེན་འབྱུང་གནས། དྲི་ལ་སྣ་ཚོགས་ཤེས་བྱ་ནི། སངས་རྒྱས་ཚོགས་ལ་དབུལ་བ། དེ་ཉིད་སྒྱུ་འཕྲུལ་སྣ་ཚོགས་པ། འདོད་ཆགས་ཆོས་ཀྱི་འབྱུང་གནས། རོ་ལ་སྣ་ཚོགས་ཀྱིས་ཀྱང་ནི། ལྷ་རྣམས་ལ་ནི་དབུལ་བ། དེ་ཉིད་སངས་རྒྱས་སྣ་ཚོགས་པ། སངས་རྒྱས་ཐོགས་མེད་ཐུགས་རྗེ། རེག་ལ་སྣ་ཚོགས་ཀྱིས་ཀྱང་ནི། བདག་གི་རེག་ལ་དབུལ་བ། དེ་ཉིད་སྒྱུ་འཕྲུལ་རྡོ་རྗེ་འཆང་། མི་བསྐྱོད་པ་ཡི་མཚན་ཉིད་པ། སུ་ཏྲ་རི་ལ་སོགས་པ་ལ། རྟག་ཏུ་སེམས་ནི་སྦྱང་བ། འདི་ལྟར་སངས་རྒྱས་ཐམས་ཅད་ཀྱི། གསང་བའི་སྙིང་པོ་བསྡུས་པ། སུ་ཏྲ་སྒྲུབ་ཚུལ་བསྔགས་པ་ཡི། ལྷ་ཉིད་དོན་དུ་རྟག་ཏུ། ཡང་ན་དེ་ལ་གོམས་པ་ནི། རིགས་ཀྱི་ཚུལ་དང་རྣམ་པ། སངས་རྒྱས་རྗེས་སུ་དྲན་པར་འགྱུར། ཆོས་ནི་རྗེས་སུ་དྲན་དགའ། རྡོ་རྗེ་རྗེས་སུ་དྲན་དགའ་བ། ཀུན་ལ་སུ་དག་དོན་རྣམས། རིགས་ནི་རྗེས་སུ་དྲན་པར་འགྱུར། ཁྲོ་བོ་རྗེས་སུ་དྲན་དགའ། ལྷ་དག་རྗེས་སུ་དྲན་པར་འགྱུར། གང་རྣམས་བྱང་ཆུབ་ཐོབ་པ། བུད་མེད་གཟུགས་ལྡན་ཟླ་བཟང་བ། ལོ་གྲངས་16 ལོན་པ། བྱིན་གྱིས་བརླབས་ཀྱི་གནས་སུ་སྐྱེས། དབེན་པར་མཆིས་པ་རབ་ཏུ། དེ་བཞིན་གཤེགས་པའི་བཙུན་མོ་མཆོག། ཤིང་ལ་སོགས་པ་བསྒོམས་པ། དབང་པོ་ཉིད་ལས་ཀྱང་བྱུང་བའི། སངས་རྒྱས་དངོས་གྲུབ་ཐོབ་པ། ཡི་གེ་ཨོ་དང་ཨོཾ་དག་དང་། ཨ་དང་བི་ཅཱ་ར་དང་། འོད་ཟེར་སྣ་ལྔས་ཁྱབ་པ་ཡི། པདྨོ་རྡོ་རྗེ་བསྒོམས་པ། བེ་ཅོན་ཟླ་འོད་ཤིན་ཏུ་དགའ། ཡིད་དུ་འོང་བ་བསྒོམས་པ། སངས་རྒྱས་སྒྱུ་འཕྲུལ་སྒྱུ་ལུས་སུ། བྱང་ཆུབ་འདོད་པས་བསྒོམས་པ། དེ་ལ་སངས་རྒྱས་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། བྷ་ག་ལ་ནི་ལང་ཀ་གི། སངས་རྒྱས་སུ་ནི་བསྒོམས་པ། བ་སྤུ་ལོང་སྤྱོད་བུ་ག་ནས། མཁས་པས་སངས་རྒྱས་དྲན་ན། དེ་ལ་ཆོས་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ་ཞེ་ན། བྷ་ག་ལ་ནི་ལང་ཀ། རྡོ་རྗེ་ཆོས་ནི་བསྒོམ་པར་བྱ། བ་སྤུ་རྣམ་སྤྱོད་བུ་ག། མཁས་པས་ཆོས་རྗེས་དྲན་ན་གྲོལ། དེ་ལ་རྡོ་རྗེ་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། བྷ་ག་ལ་ནི་ལང་ཀ་གི། རྡོ་རྗེ་སེམས་དཔའ་རྣམ་པ། བ་སྤུ་ལོང་སྤྱོད་བུ་ག་ནས། རྡོ་རྗེ་དྲན་ན་གྲོལ་བ། དེ་ལ་རིགས་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། བྷ་ག་ལ་ནི་ལང་ཀ་གི། སངས་རྒྱས་སུ་ནི་རབ་ཏུ། བ་སྤུ་ལོང་སྤྱོད་བུ་ག་ནས། མཁས་པས་རིགས་རྗེས་དྲན་ན། དེ་ལ་ཁྲོ་བོ་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། བྷ་ག་ལ་ནི་ལང་ཀ་གི། ཁྲོ་བོའི་དབང་པོ་རབ་ཏུ། བ་སྤུ་ལོང་སྤྱོད་བུ་ག་ནས། མཁས་པས་ཁྲོ་བོ་དྲན་ན། དེ་ལ་དམ་ཚིག་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། བདག་གི་རྡོ་རྗེ་པདྨ་ནི། དབང་པོ་ཉིད་ནི་ཉམས་ཀྱང་། རང་གི་སྐུ་ཡི་བསྡུས་པ་ཡིས། སངས་རྒྱས་རྡོ་རྗེ་སེམས་དཔའ། དེ་ལ་དཀྱིལ་འཁོར་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། དབང་པོ་ཡིད་ལ་ཉམས་བྱ་སྟེ། མཁས་པས་རང་གི་སྐུ་བ། རྣལ་འབྱོར་པ་ནི་རྟག་ཏུ་ཡོད། དཀྱིལ་འཁོར་དཀྱིལ་འཁོར་ཚུལ་དུ། དེ་ལ་སྐུ་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ་ཞེ་ན། སངས་རྒྱས་ཀུན་གྱི་སྐུ་གང་ཡིན། ཕུང་པོ་ལྔ་ཡི་རབ་ཏུ། སངས་རྒྱས་སྐུ་ཡི་རང་གིས་ཀྱང་། བདག་ཀྱང་དེ་དང་འདྲ་གྱུར། དེ་ལ་གསུང་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ་ཞེ་ན། རྡོ་རྗེ་ཆོས་ཀྱི་གསུང་གང་ཡིན། གསུང་དེ་ངེས་མཛད་པ་དང་། བདག་གི་ཚིག་ཀྱང་དེ་འདྲ་སྟེ། ཆོས་མཛད་པ་དང་འདྲ་གྱུར། དེ་ལ་ཐུགས་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། ས་ཡི་ཁྲོ་བོ་ལུས་གནས་པ། ཀུན་ཏུ་བཟང་པོ་ཐུགས་ཀ། རྡོ་རྗེ་འཛིན་པ་ལྟ་བུ་ནི། བདག་གི་གསུང་ཀྱང་དེ་འདྲ། དེ་ལ་སེམས་ཀྱི་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། སེམས་ཀྱི་སྐུ་ཡི་གསུང་གང་ཡིན། ཀུན་ཏུ་གསུང་དང་རྡོ་རྗེ། དེ་ནི་གསུང་གི་ལོངས་སྤྱོད་ཀྱི། མཁའ་དང་མཚུངས་པར་གྱུར་ཀྱང་། དེ་ལ་དངོས་གྲུབ་ཀྱི་རྒྱུ། གསུང་དང་སྐུ་དང་གསུང་དང་ཐུགས་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། ང་རྒྱལ་འགྲོ་ཀྱི་སྐུ་གང་ཡིན། གསུང་གི་སྐུ་ཡང་རྣམ་གང་། བདག་ཀྱང་ལུས་དང་དོན་འགྲུབ་པ། ང་ཚོའི་བར་དུ་ཉམས་ཀྱི། དེ་ལ་དམ་ཚིག་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། དམ་ཚིག་སྐུ་ཡི་ཆོ་ག་གིས། འབྲས་བུ་འགྲུབ་པའི་གཏོང་བ། དེ་བཞིན་གཤེགས་པའི་ཚོགས་བསགས་ནས། དངོས་གྲུབ་རབ་ཏུ་ཐོབ་པ། དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི། དམ་ཚིག་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། རང་གི་རྒྱུད་ལས་འོད་གསལ་བ། ཐམས་ཅད་མ་སྐྱེས་ཟད་པ། བྱང་ཆུབ་འོད་ཀྱི་དངོས་གྲུབ་མེད། ཁམས་ཀྱང་མེད་ཅིང་འགྱུར་བ། དེ་ལ་མ་སྐྱེས་པ་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། ཐམས་ཅད་རང་གི་འོད་གསལ་བ། ཚད་མེད་མི་འགྱུར་ནམ་མཁའ། ངེས་མེད་ངེས་ས་མེད་མེད་ཅིང་། ཤིན་ཏུ་དྲི་མེད་ནམ་མཁའ། དེ་ལ་ཞེ་སྡང་གི་རིགས་ལ་སོགས་པའི་མཆོད་པ་རྗེས་སུ་དྲན་པ། ཇི་ལྟར་བསྒོམ་པ། བུད་མེད་སེམས་ནི་རབ་བརྟན་པ། ལོ་གྲངས་12ལ་ཉེ། རིགས་ཀྱི་སྤྱོད་ཡུལ་རབ་བསྒོམས་ཏེ། བདག་གི་སྐུ་ཡི་རྒྱལ་པོ། འདི་ནི་དེ་བཞིན་གཤེགས་པའི་སྐུ། རྡོ་རྗེ་འཛིན་པའི་མདོ་དང་། ཆོས་མཛད་ཕྱག་གི་གསུང་དག་ཀྱང་། ཚིག་འདི་ཉིད་ལ་སྟོན་པ། སྐུ་དང་གསུང་དང་ཐུགས་ཀྱང་འདྲ། གང་གིས་སྒྲ་མ་བཤད་པ། རྡོ་རྗེ་མི་བསྐྱོད་གསུང་སྐུ་སྟེ། འདས་པ་ཐམས་ཅད་བདེ་འགྲོ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་གསང་བ། གསང་བ་འདུས་པ། སྔགས་ཀྱི་སྤྱོད་པ་མཆོག་གི་ལེའུ་སྟེ་བདུན་པའོ། དེ་ནས་བཅོམ་ལྡན་འདས་དེ་བཞིན་རྡོ་རྗེ་ཀུན་ཁྱབ་དཔལ་གྱིས་བཅོམ་ལྡན་འདས་དེ་བཞིན་གཤེགས་པ་དང་། བདག་པོ་དབང་ཕྱུག་དམ་པ་རྡོ་རྗེ་འཛིན་པ་ཆེན་པོ་ལ་བསྟོད་པའི་མཆོད་པ་འདི་གསོལ་བ་བཏབ་བོ། རྡོ་རྗེ་སེམས་དཔའ་འདུས་པ། ནམ་མཁའི་སྤྱོད་པ་རྣལ་འབྱོར་པ། ཀུན་ཏུ་བཟང་པོའི་སྤྱོད་པ་མཆོག། ཁྱབ་འཇུག་སྤྱོད་པ་ཆེན་དང་། འདོད་ཆགས་དགའ་བྲལ་གཏུམ་མོ་ཆེ། རྡོ་རྗེ་ཐེག་པ་རབ་སྟོན། ནམ་མཁའི་ཡུལ་དུ་མཚུངས་པའི་མཆོག། ཕྱག་རྒྱའི་སྤྱོད་པ་ཆེན་དང་། ཐར་པའི་ལམ་ནི་རབ་སྟོན་པ། ཐེག་པ་གསུམ་གྱི་ལམ་ལ། སངས་རྒྱས་དཀའ་སྤྱོད་དག་པའི་བདག། མི་མཆོག་སྤྱོད་པ་ཆེན་དང་། བྱང་ཆུབ་སེམས་ནི་སྦྱིན་པའི་མཆོག། ཆོས་ཀྱི་འཁོར་ལོ་རབ་བསྐོར། སྐུ་དང་གསུང་ཐུགས་ཤིན་ཏུ་དག། ཕྱག་འཚལ་རྡོ་རྗེ་ཐེག་པ་ལ། དེ་ནས་རྒྱལ་པོ་རྡོ་རྗེ་འཛིན། ཐམས་ཅད་ནམ་མཁའ་མི་འགྱུར། ཐམས་ཅད་དབང་བསྐུར་ཀུན་གྱི་དོན། ཀུན་དབང་རྡོ་རྗེ་རིན་ཆེན། དེ་བཞིན་གཤེགས་པའི་མཆོད་པའི་མཆོག། རྡོ་རྗེ་མི་འགྱུར་གསུང་དང་། སྐུ་དང་གསུང་དང་ཐུགས་ཀྱི་མཆོག། ཁྱབ་པ་འགྱུར་བ་འགྱུར་བ། རྣམ་ཤེས་ཀུན་ནས་མི་གཡོ་བ། གསུང་ས་ཀུན་པའི་སྦྱིན་པ། ལོ་དྲུག་25 ལོ་གཉིས། སྦྱིན་སོགས་ལ་སྦྱར་ར་དང་། ས་ཕྱོགས་རྩ་གི་རྣམ་པར་གཡོ་བ། བྱ་ཉེ་ཆོས་སྐུ་ཀུན་འོད་རྣམས་ལ། བྱང་ཆུབ་ཕྱོགས་ལ་རྫོགས་པའི་སྤྱོད་པ་བ། རྒྱལ་བ་ཆོས་ཀྱི་རྟོགས་པ་ར་དང་། ནུ་མའི་འོ་ཆུ་ཚོད་མཐའ་ཡས་པ། ཆོ་ག་ཤེས་པས་ཡང་ན་གང་པའི། བདེ་བ་བཀོད་པ་གསང་བ་རྒྱལ་བའི་ཚུལ། རང་སྔགས་རྣམས་ནི་བཀོད་པ་ར་དང་། མ་གོས་འོད་ཀྱི་འོད་རྣམ་པ། ཡེ་ཤེས་རྒྱ་མཚོ་དགོངས་པ། དང་ཉིད་འགྲོ་བའི་འོད་རྣམ་པ། མཁས་པའི་མྱོང་བ་དགོངས་པ། ཞབས་འོད་རྡོ་རྗེ་འཛིན་དང་ནི། ཐུབ་པ་བདག་ཅག་ར་དང་། རིན་ཆེན་སྣ་དགུའི་མཆོད་རྟེན་ལ། འོད་ཟེར་འཕྲེང་བའི་རྣམ་པ། ཡེ་ཤེས་རྒྱ་མཚོ་དེ་སོགས་ཀྱི། རྣམ་འདྲེན་འོད་འབར་རྣམ་པ། བདག་གི་བ་སྤུའི་བུ་ག་ནས། མཁས་པའི་སྤྱི་བོའི་དོན། མཁས་པའི་དབུ་བོ་ལོ་ཏོག་དང་། པདྨ་རྣམ་པ་ལྔ་ཅན། རྫ་ལུས་ལོ་ཚོགས་ཀྱི་ཕྱོགས་ནས། ལྷ་རྣམས་ལོ་ནི་དབུ་བ། མེ་ཏོག་ཀུན་ཏུ་གུ་རུ་དང་། མ་ལུས་དགའ་དང་ཡོན་ཏན། མེ་ཏོག་གུ་རུ་བི་ར་སང་། མཆོད་པ་ཐམས་ཅད་ར་དང་། དཔག་ཚད་བརྒྱ་ཡི་ཆུ་ཚོད་དང་། འཁོར་ལོའི་དཀྱིལ་འཁོར་ཀུན་ཀྱང་། རྣམ་པར་བཀོད་པའི་རྟོག་པ་ནི། རིགས་རྣམས་རབ་ཏུ་བཀོད་པ། དེ་སྐད་པདྨ་རྡོ་རྗེ་དང་། རལ་གྲིའི་དབུ་བོ་བཀོད་པའི། དཔག་ཚད་བརྒྱ་ཡི་ཆུ་ཚོད་ལ། སྦྲུལ་གྱི་སྐུ་འདྲ་མཛེས་པ། མཆོད་རྟེན་རིན་ཆེན་སྣ་བཀོད་པ། སངས་རྒྱས་ར་གའི་དྲི་མ། རིགས་རྣམས་ཐམས་ཅད་མཆོད་པའི་རྒྱན། ཤེས་རབ་ཅན་གྱི་གནས་སུ། འདུལ་བའི་ཡུལ་དུ་ངོ་ནོར་གྱིས། དེ་ལ་མཆོད་པ་རྒྱ་མཚོ། རིན་ཆེན་སྣ་ཚོགས་ལ་སོགས་པའི། བྱང་ཆུབ་འདུལ་བའི་བརྡ་དུ། མཆོད་པ་སྣ་ལྔ་མཆོག་རྣམས་ཀྱིས། རྟག་ཏུ་ལྷ་རྣམས་མཉེས་པ། རིན་ཆེན་འབྱུང་ལྡན་རྣམ་དཔྱོད་མཆོག། རིན་ཆེན་སྣ་ཚོགས་མཆོག་གི། གྲུབ་ཚུལ་རབ་ཏུ་འགྲུབ་པའི་ཕྱིར། སངས་རྒྱས་ཀུན་ལ་དབུལ་བ། ཤིན་ཏུ་རིན་ཆེན་སྣོད་ལྡན་གྱི། མཁས་པ་དག་གིས་ཡོངས་བཀང་། དངོས་གྲུབ་འདོད་པའི་སྦྱིན་པའི་ཕྱིར། ཉེ་རིང་ཤེས་རབ་ཅན་གྱི། དག་པའི་ཕྱག་རྒྱ་ཉེར་བཞག་ལ། སངས་རྒྱས་ཀྱི་མགོན་འོད་དང་། འདོད་ཆགས་ལུས་ཀྱི་སངས་རྒྱས་ལ། རིག་པའི་སྦྱོར་བ་དབུལ་བ། མ་གོས་འོད་ཀྱི་འོད་རྣམ་པ། དཀྱིལ་འཁོར་བཀོད་པ་དགོངས་པ། དེ་བཞིན་གཤེགས་པ་དག་གི་ལུས། བླ་མ་གཞན་དག་ཅི་ཡོད། ཡིག་ཚང་ཀུན་ཏུ་མཛེས་པ་ཡང་། ནམ་མཁའི་དགའ་བ་ཅན་དང་། ཅན་གྱི་ལྷ་ཀྱི་གནས་ས་སྟེ། སངས་རྒྱས་མཆོད་པ་རབ་དང་། མི་ཟད་འདྲེན་པའི་བློ་ལྡན་པས། འཁོར་བ་ལ་ནི་རྩ་བ། འདི་ནི་ང་རྣམས་ཐམས་ཅད་ཀྱི། སྐུ་གསུང་ཐུགས་ཀྱི་མཆོད་པ། ཡེ་ཤེས་རྡོ་རྗེ་ཅན་གྱི་རྩ་བ། ང་རྣམས་དངོས་གྲུབ་བྱ་བ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི། གསང་བ་གསང་བ་འདུས་པ། བཤང་གཅི་དམ་ཚིག་གི་ལེའུ་སྟེ་བརྒྱད་པའོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན། ཐམས་ཅད་ནམ་མཁའ་མི་འགྱུར། ཐམས་ཅད་དབང་བསྐུར་མཆོད་པའི་མཆོག། དབང་ཕྱུག་དམ་པ་ཀུན་ཏུ། སྐུ་གསུང་ཐུགས་ལ་ལོངས་སྤྱོད་པ། རྡོ་རྗེ་མི་འགྱུར་གསུང་མཆོག། སངས་རྒྱས་ཡི་གེ་ཅན་གྱི་ས། ཉ་གང་ཅན་དང་རབ་ཏུ། མ་གོས་འོད་ཀྱི་འོད་རྣམ་པ། སངས་རྒྱས་ཆོས་སྐུ་དགོངས་པ། རྡོ་རྗེ་མི་འགྱུར་ར་གོ་ན། ལ་དང་རྡོ་རྗེ་དགོངས་པ། འོད་འཕྲོ་མེ་དཔུང་འབར་བ་དང་། འོད་ཟེར་སྣ་ལྔ་རབ་ཏུ། དེ་སོགས་པ་ཡི་སངས་རྒྱས་རྣམས། གོང་ན་རྡོ་རྗེ་ཆེན་པོ། སྐུ་གསུང་ཐུགས་ཀྱི་ལོངས་སྤྱོད་ནི། རྡོ་རྗེ་མཆོག་ལ་མི་འགྱུར། གསང་འདུས་མཆོག་ཏུ་དགོངས་ན་ནི། ཐུགས་ཀྱི་དངོས་གྲུབ་ཐོབ་པ། རྡོ་རྗེ་གསང་བ་འདི་དག་པས། སེམས་ཅན་ཐམས་ཅད་སེམས་རྣམས། མི་བསྐྱོད་སངས་རྒྱས་ཀུན་བདག་ཏུ། རྒྱལ་བའི་སྲས་སུ་གྱུར་པ། འདི་ནི་ཀུན་ཏུ་གུ་རུ་གྱི་དམ་ཚིག་གི་དོན་གང་ནི། རིགས་ཐམས་ཅད་ཀྱི་བྱང་རྩ་ཡིན་པར་ཤེས་པར་བྱའོ། དེ་ལས་རྒྱལ་པོ་རྡོ་རྗེ་འཛིན། མི་ཤིགས་རྟག་པ་རབ་ཏུ། ངོ་བོ་ཉིད་དུ་གོས་པ་མེད། བྱང་ཆུབ་སྤྱོད་པ་རབ་ཏུ། སངས་རྒྱས་ཀྱི་ཡུལ་གྲུབ་པ་ཡི། ཡང་དག་ལ་སོགས་སྐབས་སུ། ནམ་མཁའི་འོད་ཀྱི་འོད་རྣམ་པ། འཁོར་ལོའི་དཀྱིལ་འཁོར་དགོངས་པ། རྣམ་པར་སྣང་མཛད་རབ་བསྐོར་ཏེ། སངས་རྒྱས་ཐམས་ཅད་རྣམ་པ། རིན་ཆེན་ཀུན་གྱི་སྦྱོར་བ་ཡི། རྡོ་རྗེ་གསུང་ནི་རབ་ཏུ། ནཱ་ལུ་ལོ་ཀྱི་སྒྲོ་ནི་སུ། རྡོ་རྗེ་གསུང་དང་རྣམ་གང་། རྡོ་རྗེ་རྒྱ་མཚོ་དགའ་བ་ཡི། ཡི་གེ་རྣམ་པ་འདྲ་བ། སངས་རྒྱས་ཀུན་གྱི་བསོད་ནམས་དང་། ཐོས་པའི་སྤྱོད་པ་མཆོག་དང་། འདི་ནི་རིགས་ཀྱི་བྱང་ཆུབ་ཐམས་ཅད་ལ། གཏུམ་མོ་གུ་རུ་གྱི་དམ་ཚིག་ཡང་དག་པ་ཉིད་དུ་ཤེས་པར་བྱའོ། དེ་ལས་རྒྱལ་པོ་རྡོ་རྗེ་འཛིན། འདོད་ཆགས་དམ་པ་རབ་ཏུ། གསང་བ་དག་པ་མི་དམིགས་པའི། ཆོས་སྐུ་རབ་ཏུ་དགའ་ཚུལ། ནམ་མཁའི་འོད་ཀྱི་འོད་རྣམ་པ། པདྨའི་ཆོས་སྐུ་དགོངས་པ། བར་མའི་ཚུལ་ནི་རབ་བསྐོར་ཏེ། སངས་རྒྱས་རྣམས་ཀྱི་ཐམས་ཅད། བུད་མེད་ལྟ་བུར་སྦྱོར་བ་ནི། དམ་ཚིག་གི་ཡི་སྦྱོར་བ། ཐམས་ཅད་དེ་རུ་དགོངས་པ་ཅན། འདི་ནི་རྡོ་རྗེ་ཚིག་མཆོག། དབང་པོ་ཉིད་ནི་མཉམ་སྦྱོར་བས། དེ་དག་ཐམས་ཅད་ཉེ་བར། འདི་ནི་རྡོ་རྗེ་ཐམས་ཅད་ཀྱི། མི་ཕྱེད་སྐུ་གསུང་དགོངས་པ། འདི་ནི་འདོད་ཆགས་ཀྱི་རིགས་ཀྱི། ཡང་དག་པའི་དམ་ཚིག་སྟེ། སྔགས་པ་རྣམས་ཀྱིས་བསྒོམ་པར་བྱའོ། འདི་ནི་རྒྱལ་པོ་རྡོ་རྗེ་འཛིན། འདོད་ཆགས་རྡོ་རྗེ་སྔགས་ཀྱི་དོན་གྲུབ། དམ་པའི་ཡེ་ཤེས་ལས་བྱུང་བའི། གསུང་ནི་འདི་སྐད་བཀའ་སྩལ། ནམ་མཁའི་འོད་ཀྱི་འོད་རྣམ་པ། སངས་རྒྱས་ཆོས་སྐུ་དགོངས་པ། རྡོ་རྗེ་གཏུམ་མོས་རབ་བསྐོར་ཏེ། སངས་རྒྱས་ཐམས་ཅད་དགོངས་པ། ཐམས་ཅད་སོ་སོར་རྣམ་དགོངས་ནས། རྡོ་རྗེ་ཚིག་གིས་བཙུན་མ། བྱ་བ་ཀུན་གྱི་གནས་རྣམས་དང་། བྱ་བ་ཐམས་ཅད་བསླབ་པ། འདི་ནི་སངས་རྒྱས་ཐམས་ཅད་ཀྱི། ནམ་མཁའི་གསུང་སྟེ་དྲི་མེད། ཡེ་ཤེས་ལོ་ཀྱི་ཀུན་གྱི་ས། སྔགས་ཀྱི་དངོས་གྲུབ་ཐོབ་པ། འདི་ནི་དམ་ཚིག་འགུགས་པའི་རིགས་ཀྱི་དམ་ཚིག་གི་དེ་ཁོ་ན་ཉིད། དུས་ཇི་ལྟ་བ་ཀུན་ཏུ་བྲི་བར་བྱའོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན། རྡོ་རྗེ་མི་ཕྱེད་གསུང་མཆོག། རྡོ་རྗེ་དངོས་གྲུབ་རབ་སྟོན་པའི། གསུང་ནི་འདི་སྐད་བཀའ་སྩལ། ནམ་མཁའི་འོད་ཀྱི་འོད་རྣམ་པ། དམ་ཚིག་ཆོས་སྐུ་དགོངས་པ། ཀུན་ཁྱབ་པ་ནི་རབ་དགོངས་ནས། བསོད་ནམས་ཀུན་གྱི་འདི་དག་རྩོད་པའི་ངག་ལ་སོགས་པ་ནི། དོན་དམ་ཡེ་ཤེས་ཐོབ་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི། རྡོ་རྗེ་གུས་པས་འདི་སྐད་ཅེས་བཀའ། དེ་ནས་ཡང་དེ་བཞིན་གཤེགས་པ་ཐམས་ཅད་ཀྱི། དམ་ཚིག་གི་རྡོ་རྗེ་དཔལ་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས། ངོ་མཚར་དང་བཅས་ཀྱང་མི་འདྲ། རྡོ་རྗེ་ཚིག་འདི་སྐད་ཅེས་སྨྲས་སོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི། རྟག་པར་བཀའ་སྩལ་ལ་འདི། འཇིག་རྟེན་ཐམས་ཅད་ལས་འདས་པའི་དེ་བཞིན་གཤེགས་པ་ཐམས་ཅད། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཁུར་གྱི་ནང་དུ་འདི་ལྟ་བུ་ཡང་དག་པ་མ་ཡིན་པའི་ཚིག་གི་ལ་རྡོ་རྗེ་ཚིག་འདི་ཅི་ཡང་ལོ་དོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཆོས་ཀྱི་མ་ལ་ཡང་ཆོས་ཀྱི་མ་ལ་བའི་སངས་རྒྱས་ཀྱི་ རི་རབ་ཀྱི་རྡུལ་གྲངས་མ་སྙེད་ཀྱི་དེ་བཞིན་གཤེགས་པ་ཐམས་ཅད་དམ་ཚིག་གི་རྡོ་རྗེ་དཔལ་ལ་སོགས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་དེ་དག་ལ་འདི་སྐད་ཅེས་བཀའ་སྩལ་ཏེ། རིགས་ཀྱི་བུ་མོས་པས་འདི་མོས་པས་འདི་སྐད་དེ་ལྟ་བུ་ཡང་མ་བྱས་ཀྱང་དེ་ཅི་ཡང་ཆེད་བརྗོད་ན། རིགས་ཀྱི་བུ་འདི་ལྟར་སྔགས་ཀྱི་མཆོད་པ་ནི་མཆོད་པའི་མཆོག་གི། འདི་ལྟ་སྟེ་སྔགས་ཀྱི་མཆོད་པ་ནི་དེ་བཞིན་གཤེགས་པའི་མཆོད་པ། རིགས་ཀྱི་བུ་འདི་ལྟ་སྟེ་དཔེར་ན་ནམ་མཁའ་ན་ཐམས་ཅད་ཀྱི་ཆོས་སུ་སོང་བ། ཆོས་ཐམས་ཅད་ཀྱང་ནམ་མཁའི་ཁམས་སུ་གཏོགས་པའོ། ཆོས་དེ་དག་ཐམས་ཅད་ཀྱང་འདུས་པའི་ཁམས་ན་མི་གནས། གཟུགས་ཀྱི་ཁམས་ན། གཟུགས་མེད་པའི་ཁམས་ན་མི་གནས། འབྱུང་བ་ཆེན་པོ་བཞི་ལ་ཡང་མི་གནས། རིགས་ཀྱི་བུ་ཆོས་ཐམས་ཅད་ཀྱང་དེ་དག་ཇི་ལྟར་རིགས་པ། དེ་བཞིན་གཤེགས་པ་རྣམས་ནི་དོན་གྱི་དབང་དེ་ལྟ་བུ། སེམས་ཅན་རྣམས་ཀྱི་བསམ་པ་ཅན་ནི་ཆོས་ཆེན་པོ། རིགས་ཀྱི་བུ་དེ་དག་རྣམས་ཀྱི་ཚིག་མངོན་པར་བརྗོད་པའི་དེ་བཞིན་དམ་ཚིག་དེ་དག་ཇི་ལྟར་རིགས་པར་བྱའོ། རིགས་ཀྱི་བུ་འདི་ལྟ་སྟེ། སུ་ཞིག་ཏུ་ཚུལ་དེ་དེ་མི་ཡི་ལག་པ་བརྗོད་པའི་ཅི་བརྗོད་དུ་བ། མི་འགྱུར་བ་འགྱུར་མེད་ཀྱང་མི་དེ་ཡང་སུ་ཞིག་ལ་ཡང་ཚུལ་དེ་ལ་ཡང་མི་ཡི་ལག་པ་བརྗོད་པ་ལ་ཡང་མི། རིགས་ཀྱི་བུ་དེ་སྐད་དུ་དེ་བཞིན་གཤེགས་པ་དང་རྡོ་རྗེ་ཐེག་ཆེན་འགྲོ་བ་དང་ཧུ་བ་ལ་སོགས་པ་ཇི་ལྟར་རིགས་པ། དེ་ནས་བྱང་ཆུབ་སེམས་དཔའ་དེ་དག་ངོ་མཚར་དུ་གྱུར་མེད་དོ། ང་ཞེས་མི་དང་དེ་ཚིག་འདི་སྐད་ཅེས་མི་གསུང་བ་མི་འགྱུར་ཆེན་པོའི་ཕྱིར་ན། ནམ་མཁའ་དང་ནི་མཚུངས་པ་དང་རྣམ་པར་མི་རྟོག་དག་པ། ཀུན་ཏུ་འགྲོ་བའི་ཤེས་པ་ཚར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་གཙོ་བོ་གཙོ་བོ་འདུས་པ་ནི་དོན་དམ་པའི་དག་པ་དེ་ཁོ་ན། རྡོ་རྗེ་ལྷུན་རྫོགས་ཀྱི་ལེའུ་སྟེ་དགུ་པའོ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཡང་། བཅོམ་ལྡན་འདས་བདག་ཏུ་གྱུར་པ་རྡོ་རྗེ་དེ་ཁོ་ན་ཉིད་མངོན་པར་རྫོགས་པར་བྱང་ཆུབ་པ་སྐུ་དང་ཐུགས་གཙོ་བོ་དེ་བཞིན་གཤེགས་པ་ལ་ཕྱག་འཚལ་ཏེ་འདི་སྐད་ཅེས་གསོལ་བ། དེ་ཉིད་ང་ཉིད་ཀུན་འདུས་པ་སྐུ་དང་གསུང་ཐུགས་གསང་བ། དངོས་གྲུབ་ཆེན་པོ་ཚུལ་གྱིས་བྱོན་ཡང་དག་བཅོམ་ལྡན་ཆེད་དུ། དེ་ནས་རྒྱལ་པོ་རྡོ་རྗེ་འཛིན་ཉོན་མོངས་ཀུན་གྱི་རྒྱ་མཚོ། དཔའ་བོ་སྒྲུབ་པོ་ཅན་ཡང་བའི་གསུང་ནི་འདི་སྐད་བཀའ་སྩལ། ལུས་དང་ངག་དང་སེམས་རྣམས་ནི། རྣམ་པར་མི་རྟོག་མི་སྨྲ། གང་དུ་མི་འགྲོ་མཉམ་པ་ཉིད། སྐུ་གསུང་ཐུགས་ཀྱི་རྡོ་རྗེ། དེ་ནས་བཅོམ་ལྡན་འདས་དེ་བཞིན་གཤེགས་པ་རང་བཞིན་གྱིས་དག་པ་ཕ་རོལ་ཏུ་སྔགས་ཀྱི་ཚུལ་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་དེ་བཞིན་གཤེགས་པ་དེ་དག་ཐམས་ཅད་ལ་འདི་སྐད་ཅེས་བཀའ་སྩལ་ཏོ། བཅོམ་ལྡན་འདས་དེ་བཞིན་ཐམས་ཅད་དབུས་ཀྱི་འཁོར་ལོ་སོགས་པ་དེ་བཞིན་གཤེགས་པ་ཐམས་ཅད་རིམ་པ་ཁྲག་ཁྲིག་བརྒྱ་སྟོང་དུ་མ་དང་ཐབས་ཅིག་ཏུ་སེམས་ཅན་ཐམས་ཅད་དུས་ཀྱི་འཁོར་ལོ་རིམ་པ་བདུན་པོ་འཛིན་ཏོ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་མཐའ་ལ་འདོད་པའི་ཡོན་ཏན་ལྔ་རྣམས་ཀྱིས་རབ་ཏུ་མཆོད་པ་ཡོངས་སུ་གྱུར་པ། དེ་དག་དངོས་གྱུར་པ་ལ་མངོན་པར་བརྩོན་པ། ཀྱེ་མ་འདི་དག་ནི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྔགས་ཀྱི་སྤྱོད་པའི་ཚུལ་གྱིས་ཆོས་ཟབ་པ་ཉིད་ནི་ཕྱི་རོལ་གྱིས་མི་ཚུགས་ཏེ། དེ་བས་ན་སྤྱོད་པ་དེ་དག་ལ་ཕྱི་རོལ་གྱིས་བརྫི་བའི་ཕྱིར་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་རྡོ་རྗེ་གསང་བ་སྔགས་ཐམས་ཅད་ཀྱི་སྙིང་པོ་ཀུན་ཏུ་བསྐུལ་བ། བགེགས་ཀྱི་དབང་རབ་ཏུ་བསལ་བ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་དམ་ཚིག་ལ་མོས་པ་རྡོ་རྗེ་འཛིན་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་དམ་ཚིག་ལ་མོས་པ་ཆོས་འཛིན་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་དམ་ཚིག་ལ་མོས་པ་འདི་ཉིད་ཀྱི་སྐུ་དང་ཐུགས་རྡོ་རྗེ་ལ་ཚིག་གི་ལྷ་མངོན་པར་བརྗོད་པའི་སྔགས་བསྟན་པ་འདི་ལྟ་བུས། ཨོ། དེ་ནས་འདི་ནི་གསུངས་ས་ཀྱི་སངས་རྒྱས་ས་དང་ཁྱབ་པ་རབ་ཏུ་འདུ་བའི་བྱ་བ་བརྗོད་རྡོ་རྗེ་སེམས་དཔའ་ཞེས་སོ། དེ་ནས་ཕྱག་ན་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོའི་དམ་ཚིག་འདི་གསུངས། ནམ་མཁའི་དབྱིངས་སུ་གནས་པ་གུས་པས་ཀྱང་ཀུན་བསྒོམ་པ། དེ་ཡི་དབུས་ན་ཡི་གེ་ཧཱུྃ་རང་གི་གཟུགས་སུ་རབ་ཏུ། རྡོ་རྗེ་འོད་ཟེར་གྱིས་བསྐོར་བ་རྣམ་པར་སྤྲོ་བར་བསམ་པ། སངས་རྒྱས་ཀྱི་ནི་སྐུ་གསུམ་བསྡུ་བ་དྲན་པ་དེ་ཡི་ནང་ཀུན། འདས་མ་ད་ལྟ་དོན་གྱི་བར་སྐུ་གསུང་ཐུགས་ཀྱི་རྡོ་རྗེ། རྡོ་རྗེ་སེམས་དཔའ་རྒྱལ་པོ་ཁྱོད། ཀུན་གྱི་གཙོ་བོ་དབང་ཕྱུག་རང་གི་ཆོས་སྐུ་རབ་ཏུ་བརྗིད། ཁྱད་པར་བརྗིད་པའི་ཚུལ་དུ། འདི་ནི་སངས་རྒྱས་ཐམས་ཅད་ཀྱི། སྙིང་པོ་རྡོ་རྗེ་བསྡུས་པ། རང་སྔགས་གཅིག་པུ་བསྒོམས་ནས་ནི། ནི་གི་སྣ་ཚོགས་སུ་གྱུར། དགའ་ཚོར་ལྟ་བུར་སྦྱོར་བ་ཡིས། ཁ་དོག་གསུམ་དུ་རབ་ཏུ། བཅོམ་ལྡན་འདས་རྡོ་རྗེ་དམ་ཚིག་གིས། དེ་སྐད་ཅེས་བཀའ། འདི་ལ་འདི་ནི་རྡོ་རྗེ་འཆང་གི་གསང་བའོ། སྙིང་གའི་འོད་ཟེར་ཕྲ་མོ་ཡིས། ཆོས་འཁོར་རྣམས་ནི་བསམ་པ། ཡི་གེ་མཆོག་ཏུ་གྱུར་པའི་ཚུལ། དེ་ཡི་དབུས་སུ་བསམ་པ། རྡོ་རྗེ་འཇོམས་པ་རྩེ་ལྔ་པ། རྟག་ཏུ་སྦྱོར་བས་བསྒོམ་པ། རྡོ་རྗེ་སྦྱོར་བའི་སྦྱོར་བ་ཡིས། རྡོ་རྗེ་སེམས་ལ་བསྒོམ་པ། དེ་ཡི་སྙིང་གར་བལྟ་བྱ་སྟེ། ལྷ་རྣམས་ཀྱིས་ནི་བསྐོར་བ། འདི་ནི་རྡོ་རྗེ་ཐམས་ཅད་ཀྱི། སངས་རྒྱས་བྱང་ཆུབ་རབ་སྒྲུབ་པ། རྡོ་རྗེ་པུས་མོ་རི་ལ་བཙུགས། རྡོ་རྗེ་སྦྱོར་བ་རྣམས་ཀྱི། སྙིང་ག་རུ་ནི་བསྐུལ་བར་བྱ། འདི་ནི་རོལ་མོ་སྦྱོར་བ། རྡོ་རྗེ་ནི་ཚུལ་མཆོག་འདི། ཕྱག་རྒྱ་པོ་རྣམས་ཀྱིས་ནི། ཡེ་ཤེས་རྡོ་རྗེ་ཅན་གྱི་ས། སྐུ་དང་གསུང་ཐུགས་འགྲུབ་པ། ཁྱབ་བདག་འོད་ལུས་རྣམ་པར་གསལ། ཡིད་ནི་འཇིགས་ཀྱིས་བདག་ཅག་ཡིད་ལ་འགུགས་པའི་བཀའ་སྦྱོར་བའི། དངོས་གྲུབ་ཆར་ཆེན་ཟླ་བ། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། སྔགས་ཀྱི་སྤྱོད་པའི་མཆོག་གྲུབ། མོས་པས་བདེ་བ་ཅན་ན་ནི། དེ་ཡི་བསོད་ནམས་དེ་ཙམ། དེ་ནས་རྒྱལ་པོ་རྡོ་རྗེ་འཛིན། རྡོ་རྗེ་གསུམ་གྱི་བདག་པོ། འཇིག་རྟེན་གསུམ་སྐྱོབ་རྡོ་རྗེ་འཛིན། གསུང་ནི་འདི་སྐད་བཀའ་སྩལ། སྔགས་ཀྱི་སྤྱོད་པ་ཇི་སྙེད་པ། རྡོ་རྗེ་གསུམ་གྱི་ཡི་གེ། ཨོ་ཡེ་ཡེ་སྦྱོར་བ་ཡིས། དངོས་པོ་ཐམས་ཅད་དག་པ། འདི་ནི་སངས་རྒྱས་ཐམས་ཅད་ཀྱི། སྔགས་ཀྱི་དམ་ཚིག་བསྒོམ་པ། རིག་མའི་དབང་ཕྱུག་ཞུ་བ་ལ། རྡོ་རྗེ་སྦྱོར་བ་རབ་བསྒོམ་གྱིས། ཆགས་ལ་ཆགས་པའི་ལྟ་བ། འདི་ནི་དམ་ཚིག་དཀྱིལ་འཁོར་རོ། དེ་ནས་རྒྱལ་པོ་རྡོ་རྗེ་འཛིན། དེ་བཞིན་གཤེགས་པ་ཀུན་གྱི། ཐམས་ཅད་དབང་བསྐུར་སངས་རྒྱས་སུ། གསུང་ནི་འདི་སྐད་བཀའ་སྩལ། འཇིག་རྟེན་ཁམས་རྣམས་ཐམས་ཅད་ན། བུད་མེད་ཇི་སྙེད་ཡོད་པ། ཕྱག་རྒྱ་གཅིག་ཏུ་སྦྱོར་བ་ཡིས། དེ་དག་ཐམས་ཅད་ཉེ་བར། བྱེ་བ་གྲངས་མེད་རྡོ་རྗེ་འཛིན། སངས་རྒྱས་རྣམས་ནི་དེ་ལྟར། བཅོམ་ལྡན་འདས་བྱང་ཆུབ་ཀྱི། དམ་ཚིག་གིས་དེ་སྐད་ཅེས་བཀའ་སྩལ། རྡོ་རྗེ་སེམས་དཔའ་གང་འགྲོ་བའི། བྱང་ཆུབ་འདོད་ཡོན་ཐོབ་པ། བྱང་ཆུབ་སེམས་དཔའ་ཀྱང་ཀྱང་ཀྱང་། རྡོ་རྗེ་སེམས་དཔའི་མཚན་དེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གདུང་ཐུགས་དང་ཐུགས་ཀྱི་གསང་བ་གསང་བ་འདུས་པ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ་བསྐུལ་བ་ཞེས་བྱ་བའི་ལེའུ་སྟེ་8པའོ། དེ་ནས་བཅོམ་ལྡན་འདས་སྐུ་དང་གསུང་དང་ཐུགས་རྡོ་རྗེ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་རྡོ་རྗེ་སྔགས་ཀྱི་སྤྱོད་པ་ཕྱག་རྒྱ་བཅས་པའི་ཏིང་ངེ་འཛིན་ལ་སྙོམས་པར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྔགས་ཀྱི་རྡོ་རྗེ་རིག་པའི་སྤྱོད་པ་ལེའུ་འདི་གསུངས། རྡོ་རྗེ་གསང་བའི་སྔགས་ཀྱི་མཆོག་ཕྱག་རྒྱ་ཆེན་པོ་རྣམ་བསྒོམ། བྱང་ཆུབ་ལོངས་སྤྱོད་རྡོ་རྗེ་སྤྱོད། ཡེ་ཤེས་རྡོ་རྗེ་དག་གི། ཨོཾ་ནི་ཡེ་ཤེས་སྙིང་པོ་སྟེ། རྡོ་རྗེ་ཀུན་ནས་ཐུགས་བྱེད་པ། ཨཱཿ་ནི་ཕྱོགས་བཅུ་བདག་མེད་པ། རྡོ་རྗེ་གསུམ་ནི་རྡོ་རྗེ་པ། ཧཱུྃ་ནི་སྐུ་གསུང་ཐུགས་ཉིད་དེ། རྡོ་རྗེ་མི་བསྐྱོད་གསུང་ཐོབ་པ། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་སྔགས་ཀྱི་སྤྱོད་པ་འདི་སྐད་ཅེས་བཀའ་སྩལ་ཏོ། ནམ་མཁའ་རྡོ་རྗེ་བས་རྣམ་པ། དཀྱིལ་འཁོར་རྡོ་རྗེ་ཀུན་གྱི། རྡོ་རྗེ་སྒྲོན་ནི་འཕྲོག་བྱེད་པ། དེ་འཕྲོ་ཡི་གེ་འབྲུ་གསུམ། དེ་ལ་འདི་ནི་ཡེ་ཤེས་རྡོ་རྗེ་སྙིང་པོའོ། འགྲོ་བ་རྡོ་རྗེ་དཀྱིལ་འཁོར་བས་རྣམ། ཧཱུྃ་གིས་རྒྱལ་བ་རབ་ཏུ་བསྒོམ། གསང་བའི་དཀྱིལ་འཁོར་བས་རྣམ། ཡི་གེ་ཨོཾ་ནི་རྣམ་པ་གསུམ། ཆོས་ཀྱི་དཀྱིལ་འཁོར་བས་རྣམ། ཡི་གེ་ཨཱཿ་ནི་རབ་ཏུ་བསྒོམ། ཡི་གེ་འབྲུ་གཅིག་རྣམ་བསྒོམ། རྡོ་རྗེ་གསུམ་གྱི་མགོན་པོ་གྱུར། སྙིང་པོ་དུས་གསུམ་སངས་རྒྱས། སྐུ་གསུང་ཐུགས་ནི་མཉེས་བྱེད་པ། ཨོཾ་ནི་སངས་རྒྱས་སྐུ་ཡི། ཨོཾ་ཨཱཿ་ནི་སངས་རྒྱས་གསུང་གི་ལམ། ཨཱཿཧཱུྃ་ནི་ཡེ་ཤེས་རྡོ་རྗེ། ཧཱུྃ་བྱང་ཆུབ་སེམས་ཀྱི་འདི་ཡི་དོན། འདི་ནི་སངས་རྒྱས་ཐམས་ཅད། སངས་རྒྱས་བྱང་ཆུབ་རབ་སྒྲུབ་པ། ཡེ་ཤེས་རྡོ་རྗེ་སྒྲུབ་པ། སངས་རྒྱས་ཆོས་དང་འབྲས་བུ་འབྱུང་། འདི་དག་སངས་རྒྱས་སྤྱོད་པ། སྔགས་ཀྱི་རིག་པ་སྐད་ཅིག་སྒྲ། རྡོ་རྗེ་མི་བསྐྱོད་གསུང་གི། དམ་ཚིག་དག་གིས་ཚོགས་པར་འགྱུར། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་དམ་ཚིག་དེ་ཁོ་ན་ཉིད་ཀྱི་ཡེ་ཤེས་རྡོ་རྗེ་བྱིན་གྱིས་བརླབས་པའི་དཔལ་ཞེས་བྱ་བའི་ཏིང་ངེ་འཛིན། འོད་ཀྱི་རོ་ལུ་སྙིང་ག་བ། ཆུ་བ་འདི་ནི་ཀུན་བཟང་། རྡོ་རྗེ་འཁོར་ལོ་གསུམ་དུ་བསྡུ། ཟླ་བ་ཆོས་ཀྱི་མངོན་པ། གསང་བའི་ཆོས་སྐུ་དམ་པ་ནི། ནམ་མཁའི་རྡོ་རྗེ། ནམ་མཁའི་རྡོ་རྗེ་འོད་གསལ། རང་གི་སྔགས་ཀྱི་དམ་ཚིག་གི། ཡི་གེ་ཨོཾ་ནི་སྙིང་ག། འོད་ཟེར་ལྔ་ཡི་སྤྲིན་ཆེན་པོ། རྣམ་པ་སྣ་ཚོགས་ཆུ་ལ། འདི་ཡིས་སངས་རྒྱས་རྣམས་ཀྱི་སྐུ། རྡོ་རྗེ་རྣམ་སྣང་ཅན། ཡེ་ཤེས་ལྔ་ལྡན་དེ་རྣམས་ནི། སངས་རྒྱས་སྐུ་ནི་འདི་ཡོད། རྡོ་རྗེ་བསྐལ་པ་གསུམ་དང་ནི། ཟླ་བ་གཅིག་ཅིང་འགྲུབ་པ། བཅོམ་ལྡན་འདས་སྐུ་རྡོ་རྗེ་གསང་བའི་འདི་སྐད་ཅེས་བཀའ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་རྡོ་རྗེ་འོད་ཟེར་བཀོད་པ་ཞེས་བྱ་བའི་ཏིང་ངེ་འཛིན། ཆོས་ཀྱི་དཀྱིལ་འཁོར་དམ་པ་ནི། ནམ་མཁའ་རྡོ་རྗེ་འོད་ཟེར། རང་གི་སྔགས་ཀྱི་སྤྱི་བོ་ཅན། ཨཱཿ་ནི་ང་ག་ལ་ག། ཁ་དོག་ལྔ་ཡི་པདྨ་ཅན། འཇིག་རྟེན་དབང་ཕྱུག་བསྒོམ་པ། དམ་ཚིག་ཡི་གེ་ཚོགས་ཀྱང་སྟེ། ཚིག་གི་དམ་ཚིག་ལྔ་ཡོད། ཆོས་ཀྱི་ཚིག་གི་ལམ་གནས་པ། རྡོ་རྗེ་ཆོས་དང་མཚུངས་པ། ཡེ་ཤེས་འོད་ལུས་ལུས་ལ་ནི། རྡོ་རྗེ་བསྐལ་པ་གསུམ་དང་། བཅོམ་ལྡན་འདས་རྡོ་རྗེ་གསུང་གསང་བའི་འདི་སྐད་ཅེས་བཀའ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསུང་རྡོ་རྗེ་དམ་ཚིག་སྦྱོར་བ་ཞེས་བྱ་བའི་ཏིང་ངེ་འཛིན། རྡོ་རྗེ་ཆོས་སྐུ་དང་པོ་ནི། ནམ་མཁའ་རྡོ་རྗེ་འོད་ཟེར། རང་སྔགས་སྤྱི་བོ་ཚོགས་ཀྱི་ལ། སྲིན་ལག་ཡི་གེ་ཧཱུྃ་ནི། དམ་ཚིག་སྤྱི་བོ་དེ་ཉིད་ནི། མཁའ་འགྲོ་རྣམ་ལྔ་བསྒོམ་པ། རྡོ་རྗེ་ཀུན་བདག་རྒྱལ་བས་ནི། ཡེ་ཤེས་རྡོ་རྗེ་དག་གི། སྟོན་པ་རྡོ་རྗེ་དོན་འདྲ་བ། ཡེ་ཤེས་ཡོན་ཏན་ཅན། ཡེ་ཤེས་ལྔ་ལྡན་དེ་རྣམས་ནི། རྡོ་རྗེ་བསྐལ་པ་གསུམ་དང་། བཅོམ་ལྡན་འདས་རྡོ་རྗེ་ཐུགས་གསང་བའི་འདི་སྐད་ཅེས་བཀའ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་ཐུགས་ཀྱི་དམ་ཚིག་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན། ཡེ་ཤེས་དཀྱིལ་འཁོར་འོད་གསལ་ནི། རྡོ་རྗེ་ཆེན་པོ་བསྒོམ། ལུས་རྣམས་ཀུན་ལ་དགའ་མ་ནི། རྡོ་རྗེ་ཡི་གེ་གང་ཡང་། ཁ་བོ་རྡོ་རྗེ་ཕྱོགས་སུ་གསུམ་པོ་ཡི། ཡང་དང་ཡང་དུ་མཆོད་པ། ཁ་བོ་རྡོ་རྗེ་དམ་ཚིག་ནི། སངས་རྒྱས་ཞེས་བྱ་གསུམ་མིན། བཅོམ་ལྡན་འདས་ནམ་མཁའ་རྡོ་རྗེ་དམ་ཚིག་གི་འདི་སྐད་ཅེས་བཀའ། སྐུ་དང་གསུང་དང་ཐུགས་མི་སྣང་བ། འབྱུང་བ་བཀོད་པའི་ཕྲེང་བ་ཞེས་བྱ་བའི་ཏིང་ངེ་འཛིན། རྡོ་རྗེ་ཆོས་སྐུ་འོད་གསལ་ནི། རང་སྔགས་སྤྱི་བོ་རང་གསལ། ཉེ་འཁོར་རྡོ་རྗེ་ཧཱུྃ་གིས་འབར། ཤ་སྟེ་འོད་ཟེར་རྣམས། ཧཱུྃ་འཇམ་དཔལ་དམ་ཚིག་ལོངས་སྤྱོད་ལ། སྐུ་གསུང་ཐུགས་ཀྱི་རྡོ་རྗེ། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་དོན་གྱི། བྱང་ཆུབ་སེམས་དཔའི་ཡེ་ཤེས་ཀྱི་དམ་ཚིག་རྡོ་རྗེ་ཟླ་བ་ཞེས་བྱ་བའི་ཏིང་ངེ་འཛིན། འོད་ཟེར་འབར་བའི་ཡི་གེ་ཐིག་ལེ། ནམ་མཁའི་དབྱིངས་ཀྱི་འོད་ཟེར། ས་བཅུ་རྡོ་རྗེ་ལུས་དག་གི། རྡོ་རྗེ་སྐུ་དང་འདྲ་བ། ཐིག་ལེ་ནམ་མཁའི་རྡོ་རྗེ། དམ་ཚིག་གི་བཀོད་པའི་གནས་ཞེས་བྱ་བའི་ཏིང་ངེ་འཛིན། སངས་རྒྱས་དངོས་ཀྱི་དམ་ཚིག་མཆོག། རྡོ་རྗེ་ཆོས་དང་འདྲ་བ། འདི་ནི་དངོས་གྲུབ་ཐམས་ཅད་ཀྱི། སངས་རྒྱས་དངོས་ཀྱི་ཆོས་སྒྲུབ་པ། ནམ་མཁའི་དབྱིངས་ཀྱི་གནས་པ། སངས་རྒྱས་ཆོས་སྐུ་དམ་པ། རྡོ་རྗེ་སེམས་དཔའ་རབ་བསྒོམས་ལ། ཡེ་ཤེས་ཧཱུྃ་ནི་བསྒོམ་པ། ཧཱུྃ་རྡོ་རྗེ་དམ་ཚིག་གསུང་བཀོད་པའི། མི་བསྐྱོད་རྡོ་རྗེ་སེམས་འདྲ། བཅོམ་ལྡན་འདས་རྡོ་རྗེ་མི་བསྐྱོད་པའི་འདི་སྐད་ཅེས་བཀའ། མི་བསྐྱོད་པ་ཡི་སྐུ་འདྲ་དང་། གསུང་དང་ཐུགས་ཀྱང་འདྲ་བ། འཇིག་རྟེན་ཀུན་ཏུ་ཐམས་ཅད་དུ། མི་བསྐྱོད་རྡོ་རྗེ་སྤྱོད་པ། བཅོམ་ལྡན་འདས་མི་བསྐྱོད་པའི་སྐུ་དང་མཉམ་པར་མངོན་པ། དམ་ཚིག་རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན། ནམ་མཁའི་དབྱིངས་ཀྱི་འོད་ཟེར་ནི། སངས་རྒྱས་ཆོས་སྐུ་འོད་ཟེར། ནམ་མཁའ་རྡོ་རྗེ་རབ་བསྒོམས་ལ། རོ་གཅིག་ཧཱུྃ་ནི་བསམ་པ། ཧཱུྃ་རྡོ་རྗེ་དམ་ཚིག་གསུང་བཀོད་པའི། རྡོ་རྗེ་སེམས་དཔའ་མ་ནི། ལུས་དང་ངག་གསུང་ཐུགས་ཀྱི་ཡི། སྐུ་མཆོག་དཔལ་གྱི་འོད་ཟེར། འདི་ནི་བདག་མེད་བྱང་ཆུབ་ཏུ། ཡེ་ཤེས་དང་། ཞེས་གསང་བ་འདི་ནི། བཅོམ་ལྡན་འདས་དེ་བཞིན་གཤེགས་པ་རྡོ་རྗེ་སྐུ་མཆོག་དཔལ་གྱི་འདི་སྐད་ཅེས་བཀའ། རིན་པོ་ཆེ་དམ་ཚིག་ལོངས་སྤྱོད་པ། རྡོ་རྗེ་ཚིག་གིས་བྱ་བའི་ཏིང་ངེ་འཛིན། ནམ་མཁའི་དབྱིངས་ཀྱི་འོད་ཟེར་ནི། སངས་རྒྱས་ཆོས་སྐུ་དམ་པ། འཇིག་རྟེན་དབང་ཕྱུག་རབ་བསྒོམས་ལ། ཆོས་ཀྱི་ཧཱུྃ་ནི་བསྒོམ་པ། ཧཱུྃ་རྡོ་རྗེ་དམ་ཚིག་གསུང་བཀོད་པའི། རྡོ་རྗེ་སེམས་དཔའ་མ་འདྲ། ལུས་དང་ངག་གསུང་རྡོ་རྗེ་ཡི། འོད་དཔག་མེད་དང་འདྲ་བ། དོན་གྲུབ་གསུང་མཆོག་ལོངས་སྤྱོད་ཀྱི། ཐུགས་ཀྱི་ལམ་ནི་སྦྱོར་བ། བཅོམ་ལྡན་འདས་རྡོ་རྗེ་ཚིག་དཔག་ཏུ་མེད་པའི་འདི་སྐད་ཅེས་བཀའ། ཡོན་ཏན་འཁོར་ལོ་མི་ཕམ་རྡོ་རྗེ་འོད་ཀྱི་དཔལ་ཞེས་བྱ་བའི་ཏིང་ངེ་འཛིན། ནམ་མཁའི་དབྱིངས་ཀྱི་འོད་ཟེར་ནི། སངས་རྒྱས་ཆོས་སྐུ་དམ་པ། རྡོ་རྗེ་པུས་མོ་ལོགས་བསྒོམས་ལ། དམ་ཚིག་ཧཱུྃ་ནི་རབ། ཧཱུྃ་རྡོ་རྗེ་དམ་ཚིག་གསུང་བཀོད་པའི། རྡོ་རྗེ་དུ་མའི་རྩ་བ། ལུས་དང་ངག་གསུང་རྡོ་རྗེ་ཡི། རྡོ་རྗེ་དུ་མའི་དོན། དོན་ནི་བཻ་ཌཱུརྻ་ཡི་གེ་མཛོད། སེམས་ཅན་ཀུན་ལ། བཅོམ་ལྡན་འདས་རྡོ་རྗེ་གདོན་མི་ཟ་བས་འདི་སྐད་ཅེས་བཀའ་སྩལ། གདོན་མི་ཟ་བའི་དམ་ཚིག་འོད་ཟེར་གྱི་ཡེ་ཤེས་ཀྱི་ཆང་སྦྱོར་བ་ཞེས་བྱ་བའི་ཏིང་ངེ་འཛིན། ནམ་མཁའི་དབྱིངས་ཀྱི་དབུས་སུ་ནི། སངས་རྒྱས་ཆོས་སྐུ་དང་པོ། རྡོ་རྗེ་རྣལ་འབྱོར་ལ་སྐུ་དང་སྐུ་གསུམ་ནི་རབ་ཏུ། ངོ་བོ་རྡོ་རྗེ་དང་དུ་བཀོད་པའི། རྣམ་པ་སྣ་ཚོགས་མཉམ་པ། ལུས་ལ་དབང་བའི་རྡོ་རྗེ་ཡིས། རྣམ་པ་སྣ་ཚོགས་སྤྲུལ། དེ་ནས་ཡི་གེ་ཚོགས་མཆོག་གིས། སྐུ་གསུམ་མི་ཕྱེད་འགྲུབ་གྱུར། བཅོམ་ལྡན་འདས་རྡོ་རྗེ་རྣམ་པར་སྣང་མཛད་ཀྱིས་འདི་སྐད་ཅེས་བཀའ། ལུས་དང་ངག་དང་ཡིད་མི་ཕམ་མངོན་པར་བྱང་ཆུབ་པ། རྡོ་རྗེ་ཞེས་བྱ་བའི་ཏིང་ངེ་འཛིན། རྣམ་པར་དབེན་པའི་རི་བོ་དང་། ལྷོ་དང་བར་ཆད་རྣམས་དང་། བདུད་ཀྱི་རི་ལ་སོགས་པ་ཡི། གསང་བདེ་འདུས་པ་འདི་དག། མི་ཕྱེད་ཡི་གེ་དག་ལ་སོགས། རྡོ་རྗེ་རྣམས་ཀྱིས་ཇི་ལྟར། མངོན་ཤེས་ལྔ་པོ་སྦྱོར་བ་ཡིས། སངས་རྒྱས་མཆོག་གི་གནས་སུ། བཅོམ་ལྡན་འདས་དམ་ཚིག་ཆེན་པོའི་རྡོ་རྗེ་མངོན་པར་མཁྱེན་པས་འདི་སྐད་ཅེས་བཀའ་སྩལ། རྡོ་རྗེ་ཆེན་པོ་རྩེ་ལྔ་པ། འབར་བ་ལྔ་ཡི་རྣམ་པ། སྣང་བ་ལུས་ལ་སྦྱོར་བ་ཡིས། རྡོ་རྗེ་ལྔ་ཞེས་འདྲ་བ། མ་དུ་མ་བུ་སྤྲུལ་པ་ཡིས། རང་སྔགས་འཁོར་ལོ་བསྒོམ་པ། རྡོ་རྗེ་ལྔ་ཡི་སྦྱོར་བ་ཡིས། རྡོ་རྗེ་ལྔ་ཞེས་འདྲ་བ། རྡོ་རྗེ་རྣམས་ཀྱི་ཇི་སྙེད་དུ། འཁོར་ལོ་སངས་རྒྱས་འབར་བའི། སངས་རྒྱས་ཆོས་སྐུ་རབ་བསྒོམས་ན། སངས་རྒྱས་གནས་དང་འདྲ་བ། སངས་རྒྱས་ཆོས་སྐུ་འོད་གནས་པ། བདག་གི་ལུས་ལ་སྣང་མཛད། ཉེ་འཁོར་ཡི་གེ་འོད་གསལ་ལ། ང་ལ་རྣམ་པར་ཤེས་པ། འགག་པའི་རྡོ་རྗེ་སེམས་ཉིད་དག། གང་ཚེ་དེ་ལ་སྤྱན། སངས་རྒྱས་ཀུན་གྱི་ཆོས་འཛིན་པ། ཡི་གེ་འབར་འདྲ་འདྲ་བ། སངས་རྒྱས་ཆོས་སྐུ་འོད་གནས་པ། རྡོ་རྗེ་མི་བསྐྱོད་རབ་ཏུ། ཉེ་འཁོར་ཡི་གེ་ཧཱུྃ་ཀུན་ནས། སེམས་ནི་དེ་ལ་སྦྱོར་བ། སངས་རྒྱས་ཆོས་སྐུ་འོད་གནས་པ། ཚེ་དཔག་མེད་པ་རབ། ཉེ་འཁོར་ཡི་གེ་ཧཱུྃ་ས་ཏེ། རྡོ་རྗེ་གདན་ལ་བཞུགས་པ། འདི་ནི་རྟག་ཏུ་མཆོག་གི་མཆོག། རྡོ་རྗེ་མི་བསྐྱོད་གསུང་གི། འགག་པའི་དམ་ཚིག་ཡེ་ཤེས་ཏེ། སངས་རྒྱས་དངོས་གྲུབ་དོན་མཆོག། རྡོ་རྗེ་རྣམས་ཀྱི་ཡེ་གནས་པ། ས་བོན་ཆོས་སྐུ་བསྒོམ་པ། ལུས་ངག་སྲོག་ལ་ཡི་གེ་ཧཱུྃ། ས་ནི་དོན་ནི་བསྐལ་པ། རྡོ་རྗེ་རྣམས་ཀྱི་ཡེ་གནས་པ། ཆོས་ཀྱི་ཆོས་སྐུ་བསྒོམ་པ། ལུས་ངག་སྲོག་ལ་ཡི་གེ་ཨཱཿ། ས་ནི་དོན་ནི་བསྐལ་པ། རྡོ་རྗེ་རྣམས་ཀྱི་ཡེ་གནས་པ། རྡོ་རྗེ་ཆོས་སྐུ་བསྒོམ་པ། ལུས་ངག་སྲོག་ལ་ཡི་གེ་ཧཱུྃ། ས་ནི་དོན་ནི་བསྐལ་པ། བཅོམ་ལྡན་འདས་རྡོ་རྗེ་གསུམ་མཆོག་ཐོབ་པའི་དམ་ཚིག་གིས་འདི་སྐད་ཅེས་བཀའ་སྩལ། ཀུན་ཏུ་གསུང་དུ་རྡོ་རྗེ་ཡི། རྣམ་ཤེས་འདི་ཅི་ཞེས་བྱ། ལྷ་གང་ཡང་ནི་སེམས་ཅན་དང་། དེ་ཡང་རྡོ་རྗེ་འཛིན་དང་། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་དང་། ཐུགས་ཀྱི་གསང་བ་གསང་བ་འདུས་པ་ལ། དེ་བཞིན་གཤེགས་པ་དང་། ང་ཡི་དམ་ཚིག་དེ་ཁོ་ན་ཉིད། རྡོ་རྗེ་རིག་པའི་རྒྱལ་པོ་མཆོག་གི་ལེའུ་སྟེ་11་པའོ། དེ་ནས་རིག་པ་རྡོ་རྗེ་འཛིན། ཅེས་པ་ཡེ་ཤེས་མཆོག་གྲུབ། དམ་ཚིག་དེ་ཉིད་རྡོ་རྗེ་གསུང་། རྡོ་རྗེ་གསུང་གིས་བཀའ་སྩལ། མཁའ་དང་མཚུངས་པར་མཉམ་གྱུར་པ། རྣམ་པར་མི་རྟོག་ངོ་བོ་ཉིད། ཆོས་རྣམས་རང་གིས་དག་པ་ལས། རོལ་མོ་འདི་དག་རབ་ཏུ། དགོན་པ་ཆེན་པོ་ས་ཕྱོགས་སུ། མེ་ཏོག་འབྲས་བུ་ཚོགས་ཀྱིས། རི་བོ་དབེན་པའི་ས་ཕྱོགས་སུ། དངོས་གྲུབ་ཐམས་ཅད་འདུས་པ། མ་ལུས་དང་ངག་སོགས་ཐམས་ཅད་ལ། རྡོ་རྗེ་འཇམ་དཔལ་རབ་ཏུ། ལུས་དང་ངག་སོགས་ལས་གྲུབ་པའི། རྡོ་རྗེ་འཇམ་དཔལ་འདྲ་བ། དཔག་ཚད་བརྒྱ་ཡི་ཁྱིམ་དག་ཏུ། རྡོ་རྗེ་འབར་བའི་འོད་དང་། ཁྱེད་རྣམས་ཀུན་གྱིས་མཁྱེན་པ་ཡི། དག་པའི་བདག་ཉིད་སྣང་བ། ཚངས་པ་དྲག་པོའི་ལྷ་ས་ལ། རྣམས་ཀྱིས་མཐོང་བར་མི་ནུས། རྡོ་རྗེ་འཇམ་དཔལ་མཆོག་གི་དམ་ཚིག་མི་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན། རྡོ་རྗེ་མི་བསྐྱོད་གསུང་ལས་ཀྱང་། བྱང་ཆུབ་དམ་ཚིག་ལྔ་རྣམས། སྐྱབས་སུ་ལས་ཀྱི་དོན་བརྗོད་དེ། མཁའ་སྤྱོད་རྣམས་ནི་བསྒོམ་པ། སངས་རྒྱས་ཀུན་གྱིས་མི་ཕྱེད་པའི། ཐུགས་ནི་དེ་རུ་རབ་བསྒོམས། རྡོ་རྗེ་འཇམ་དཔལ་འོད་འདྲ་བ། དེ་མ་ཐག་ཏུ་དོན་གྱི། འཁོར་ལོ་འོད་འདྲ་མདངས་མཆོག་གི། རང་གི་སྔགས་ཀྱིས་རབ་བསྒོམས། སངས་རྒྱས་ཐམས་ཅད་ཞུགས་པས་ནི། སངས་རྒྱས་བསྒོམས་ནས་སངས་རྒྱས་འདྲ་བ། རི་རབ་30་རྩ་6་གི། རྡུལ་ཕྲན་ཇི་སྙེད་ཡབ། རྡོ་རྗེ་འཛིན་དུ་འགྲོ་བ་གི། དེ་ཡི་རྗེས་སུ་འབྲང་བ། འཁོར་ལོ་དམ་ཚིག་ཅེས་བྱ་བའི་ཏིང་ངེ་འཛིན། རྡོ་རྗེ་འཇམ་དཔལ་རང་སྔགས་ཀྱིས། དཀྱིལ་འཁོར་འོད་གསལ་རབ་བསྒོམས། རྡོ་རྗེ་ཀུན་གྱི་གནས་ཡོད་པ། ས་ན་རྡོ་རྗེ་འདྲ་བ། རི་རབ་30་རྩ་6་གི། རྡུལ་ཕྲན་ཇི་སྙེད་ཡོད་པ། དེ་སྙེད་ཀྱི་ནི་བུད་མེད་རྣམས། ཡིད་བརྟན་ཅན་གྱི་ནི་ས། གྲགས་པས་བདག་གིས་ཕྱག་བྱས་པ། ཁ་སོ་རྡོ་རྗེ་འཇམ་དཔལ། རྡོ་རྗེ་དམ་ཚིག་ཅེས་བྱ་བའི་ཏིང་ངེ་འཛིན། པདྨ་བརྗོད་པ་འདབ་བརྒྱད་ལ། རང་སྔགས་རྡོ་རྗེ་འཛིན། ཆོས་རྣམས་ཀུན་གྱི་གནས་ཡོད་པ། ས་ན་ཇི་ལྟར་འདྲ་བ། རི་རབ་30་རྩ་6་གི། རྡུལ་ཕྲན་ཇི་སྙེད་ཡོད་པ། སངས་རྒྱས་ཆོས་ཀྱི་དཀྱིལ་འཁོར་དག། དག་པའི་བདག་ཉིད་བརྗོད་པ། པདྨ་མཉམ་པ་ཉིད་ཅེས་བྱ་བའི་ཏིང་ངེ་འཛིན་ཏོ། ཡེ་ཤེས་ལྔ་ལྡན་རབ་བརྟན། བསྐལ་པ་གསུམ་དུ་ཡོངས་རྫོགས་ནས། ཕྱོགས་བཅུའི་སངས་རྒྱས་ཐམས་ཅད། གསང་བ་གསུམ་ལ་མྱུར་བཀོད་ཅིང་། འོད་ཟེར་ལྔ་ཡི་མདངས་འདྲ། རང་གི་སྔགས་ཀྱིས་རབ་ཏུ་བསྒོམ། མི་གཡོ་ལ་ནི་ཐུགས་ནི། རྡོ་རྗེ་གསུམ་རིག་འཛིན་པ་ཡི། ཁ་སོ་ཀུན་གྱི་རབ་ཀྱི། གསང་བ་བླ་མེད་ཕྱག་བྱས་པ། སྟོང་གསུམ་ན་ནི་སྤྱོད་པ། མི་མཆོག་གསང་བ་འཛིན་པ་ཡི། གང་རྣམས་བདུད་དང་བསམ་པ། སྐུ་གསུང་རྡོ་རྗེ་རྡོ་རྗེ་འཛིན། རྡོ་རྗེ་ཐུགས་ལས་རབ་ཏུ། དེ་ལྟ་བུ་ཡི་དངོས་གྲུབ་སྟེར། རལ་གྲི་ཐམས་ཅད་ཀྱི། དམ་པ་ཞེས་བྱ་བའི་ཏིང་ངེ་འཛིན། ཨོཾ་ནི་རི་ལུ་ཙ་ན་གི། འབྲུ་ས་ཙི་ཏོ་སམ། དབུས་སུ་རང་གི་ལྷ་ཡི་གཟུགས། གསང་བདེ་དགའ་སྐྱོ་ནག་པོ། དེ་ནས་ལུས་པོ་ལྷོ་ལྷོ་ཡང་། བྱང་ཆུབ་སེམས་དཔའི་འོད་འདྲ། སྙིང་པོ་སྦྱོར་བའི་འོད་འདྲ་གི། འཇམ་དཔལ་སྦྱོར་བའི་ཚུལ་གྱིས། ཨ་ནི་རི་ལུ་ཙ་ན་གི། འབྲུ་ས་ཙི་ཏོ་སམ། དབུས་སུ་རང་གི་ལྷ་ཡི་གཟུགས། གསང་བདེ་དགའ་སྐྱོ་ནག་པོ། དེ་ནས་དང་པོ་ལྷོ་ལྷོ་ཡང་། བྱང་ཆུབ་ཡེ་ཤེས་འོད་འདྲ། ཉི་མ་ཤར་བའི་འོད་འདྲ་གི། འཇམ་དཔལ་སྦྱོར་བའི་ཚུལ་གྱིས། ཧོ་ནི་རི་ལུ་ཙ་ན་གི། འབྲུ་ས་ཙི་ཏོ་སམ། དབུས་སུ་རང་གི་ལྷ་ཡི་གཟུགས། གསང་བདེ་དགའ་སྐྱོ་ནག་པོ། དེ་ནས་ལུས་པོ་ལྷོ་ལྷོ་ཡང་། རྡོ་རྗེ་གུར་འདྲ་འོད་འདྲ། ཁ་ཡི་ས་ཡི་འོད་ནག་པོ། རྣམ་པ་སྣ་ཚོགས་རབ། ལག་ཏུ་འཁོར་ལོ་རབ་བསྒོམས་ན། འཁོར་ལོ་རིག་པ་འཛིན་པ། འཁོར་ལོ་ཆེན་པོའི་རིགས་ཀུན་ཏེ། སངས་རྒྱས་ཀུན་ནི་རབ་ཀྱི། ཡེ་ཤེས་འདི་ནི་རབ་སྒྲུབ་པ། ཡེ་ཤེས་རྡོ་རྗེ་དག་གི། སྐུ་ཡི་ གཡོན་རྡོ་རྗེ་བསྣམས་པ། ཡེ་ཤེས་མི་བསྐྱོད་རབ་བསྒོམ། ལག་ཏུ་རྡོ་རྗེ་རབ་བསྒོམས་ན། རྡོ་རྗེ་རིག་པ་འཛིན་པ། རྡོ་རྗེ་ཆེན་པོའི་རིགས་བསྒོམས་ཏེ། རྡོ་རྗེ་གོ་ནོ་ར་ཅན། རྡོ་རྗེ་མཆོག་ཏུ་གྲུབ་པ་ནི། ཡེ་ཤེས་རྡོ་རྗེ་དག་གི། ཁ་ཡི་རིན་ཆེན་བསྣམས་པ། རིན་ཆེན་རྡོ་རྗེ་རབ། ལག་ཏུ་རིན་ཆེན་རབ་བསྒོམས་ན། རིན་ཆེན་རིག་པ་འཛིན་པ། རིན་པོ་ཆེའི་རིགས་བསྒོམས་ནས། རིན་ཆེན་གོ་ནོ་ར་ཅན། རིན་ཆེན་མཆོག་ཏུ་གྲུབ་པ་ནི། རྡོ་རྗེ་ཡི་གེ་དག་གི། ཁ་ཡི་ཆོས་འབྱུང་བསྣམས་པ། ཚིག་པ་མེད་པ་རབ། ལག་ཏུ་པདྨོ་རབ་བསྒོམས་ནས། པདྨོ་རིག་པ་འཛིན་པ། པདྨོ་རིགས་ཀྱི་གོ་ནོ་ཆོས་ཀྱི་གོ་ནོ་ར་ཅན། པདྨོ་མཆོག་ཏུ་གྲུབ་པ་ནི། ཡེ་ཤེས་རྡོ་རྗེ་དག་གི། ཁ་ཡི་རྡོ་རྗེ་བསྣམས་པ། དེ་མེད་གསལ་བ་ཡི་གེ། ལག་ཏུ་རལ་གྲི་རབ་བསྒོམས་ན། རལ་གྲི་རིག་པ་འཛིན་པ། དམ་ཚིག་ཆེན་པོའི་རིགས་བསྒོམས་ནས། ཐ་མལ་དམ་ཚིག་རབ། དམ་ཚིག་མཆོག་ཏུ་གྲུབ་པ་ནི། ཡེ་ཤེས་རྡོ་རྗེ་དག་གི། སོ་སོའི་ཡི་གེ་ཀྱང་ཀྱང་ཚོགས། རྡོ་རྗེ་ཆགས་པ་སྦྱོར་སྒྲོལ། སྒོ་གསུམ་ལྷུན་གྱིས་གྲུབ་པ་ཡི། བསམ་དོན་ལྷུན་གྱིས་གྲུབ་པ། བཅོམ་ལྡན་འདས་དམ་ཚིག་ཆེན་པོ་དངོས་གྲུབ་རྡོ་རྗེ་དེ་སྐད་ཅེས་བཀའ་སྩལ། ལམ་གྱི་གཞི་འདིང་བ་བྱིན་གྱིས་གྲུབ། མཚན་མ་ཇི་ལྟར་བྱས་ན། རྡོ་རྗེ་དགོས་པའི་ཁྱད་པར་ཅན། དྲི་བ་པོ་ནི་ད་ལྟ། སྤྱོད་གསུམ་རྡོ་རྗེ་ཅན་རྣམས་ཀྱི། སྤྱོད་གསུམ་སྔགས་ཀྱི་སྤྱོད་པ། སངས་རྒྱས་ཡེ་ཤེས་ལ་བརྟེན་གྱི། སྒོ་གསུམ་རྡོ་རྗེ་སྦྱོར་བ། རླུང་གི་དཀྱིལ་འཁོར་ཆགས་གནས་པ། སངས་རྒྱས་དགུག་པ་དམ་པ། དམ་ཚིག་ལས་ཀྱི་མཆོག་གྱུར་པ། རྡོ་རྗེ་ཀུན་ནས་ཉེ་བ། ནམ་མཁའི་དབྱིངས་ཀྱི་རྡོ་རྗེ། དམ་ཚིག་དགོས་པའི་ཆོ་ག། ནག་པོ་ནུབ་ཏུ་འཁོར་ལོ་བསྒྱུར། རྡོ་རྗེ་པདྨོ་ལ་སོགས། བྱ་རྣམས་ཕྱོགས་བཅུའི་ས་ན་ནི། དམ་ཚིག་དགོས་ཀྱི་སྦྱོར་བས། ཁ་གསོ་ཀྱི་དམ་ཚིག་དགོས་པའོ། རྣམ་པའི་བྱ་རྣམས་ཀུན་ནས། སངས་རྒྱས་ཀུན་ནས་ནག་པོ་ལ། ལག་ཏུ་འཁོར་ལོ་གསུམ་དུ། སྦྱོར་བ་ལ་སོགས་རབ་ཏུ་དགོས། འདི་ལྟར་ལྟ་བུའི་སྦྱོར་བ། དེ་ནི་ལུས་ལ་འཇུག་པར་འགྱུར། རྣམ་པའི་བྱ་རྣམས་ཀུན་ནས། རྡོ་རྗེ་ཀུན་ནས་ནག་པོ་ལ། རྡོ་རྗེ་སྦྱོར་བའི་འཇུག་པ། རྡོ་རྗེ་གསུམ་དང་འདྲ་བར་འགྱུར། རྣམ་པའི་བྱ་རྣམས་ཀུན་ནས། སངས་རྒྱས་ཀུན་ནས་ནག་པོ་ལ། ལག་ཏུ་བསྒྲུབ་བྱ་ས་ན། རྡོ་རྗེ་དང་ནི་འདྲ་བར་འགྱུར། ས་སོགས་དམ་ཚིག་མཆོད་པས། མཆོད་པའི་མཆོག་ནི་རབ་ཏུ་འགྲུབ། འདི་ནི་སངས་རྒྱས་ཐམས་ཅད། གསང་བའི་སྙིང་པོ་བསྡུས་པ་ཡི། བཅོམ་ལྡན་འདས་གསང་བ་ཆེན་པོའི་དམ་ཚིག་གི་དེ་སྐད་ཅེས་སོ། ཕྱག་རྒྱའི་དམ་ཚིག་མཆོག་གི་ནི། རྡོ་རྗེ་སོགས་ཀྱང་འགྲུབ་པ། ཕྱག་རྒྱའི་དམ་ཚིག་མཆོག་གི་ནི། རིག་པ་འཛིན་པའི་གཙོ་བོ། གླང་པོ་ཆེ་ཡི་དམ་ཚིག་གི། མངོན་ཤེས་ལྔ་དང་ལྡན་པ། རྟ་ཕྱག་དག་གི་དམ་ཚིག་གི། མི་སྣང་བ་ཡི་བདག་པོ། ཁྱི་ཕྱག་དག་གི་དམ་ཚིག་གི། དངོས་གྲུབ་ཐམས་ཅད་འགྲུབ་པ། བ་ལང་ཤ་ཡི་དམ་ཚིག་གི། རྡོ་རྗེ་འགུགས་པའི་མཆོག་དང་། ཕྱག་ན་ཐམས་ཅད་མི་སྣང་ཡང་། ཐམས་ཅད་བསམ་པའི་རྣམ་པ། རྡོ་རྗེ་སྦྱོར་བ་འདི་བྱས་ན། སངས་རྒྱས་ཐམས་ཅད་ཀྱིས་ཀྱང་། རྣམ་པའི་ཕྱག་ན་ཀུན་ལྡན་པ། སྒོ་གསུམ་དོན་ནི་རྡོ་རྗེ། ཉེ་འཁོར་ཡེ་ཤེས་དམ་ཚིག་དང་། དབུ་རྒྱན་རྡོ་རྗེ་ཕྱག་མཚན། སངས་རྒྱས་ཐམས་ཅད་མཉེས་བྱེད་པ། དམ་ཚིག་མཆོག་གི་བྱ་བ། དངོས་གྲུབ་རྡོ་རྗེ་འགྲུབ་པའི་ཕྱིར། དམ་ཚིག་མཆོག་གི་རབ་ཏུ། དམ་ཚིག་རྡོ་རྗེ་ཡེ་ཤེས་རྡོ་རྗེ་སྤྱོད་པ་ཞེས་བྱ་བའི་ཏིང་ངེ་འཛིན། ལྕེ་ཡི་དམ་ཚིག་རྡོ་རྗེ་སྤྱོད། རྡོ་རྗེ་སྤྱོད་ཀྱང་། བདུད་རྩི་ལྔ་ཡི་སྦྱོར་བ་ཡིས། བསོད་ནམས་རྡོ་རྗེ་གསུམ་དང་། ཨ་ཏི་དབུགས་ཀྱི་དམ་ཚིག་ཀྱང་། འདི་ནི་རྡོ་རྗེ་གསུམ་ཀྱང་། འདི་ལ་བུ་ཡི་སྦྱོར་བ་ཡིས། རྡོ་རྗེ་མི་བསྐྱོད་འདྲ་བ། རྡོ་རྗེ་སྒྲོ་ཚུལ་བདུད་རྩི་སྒྲོལ་བ་ཞེས་བྱ་བའི་ཏིང་ངེ་འཛིན། རྡོ་རྗེ་སྒྲོ་ཚུལ་གསུམ་སྒྲོལ་ཀྱང་། སྒོ་གསུམ་རྡོ་རྗེ་ཅན་དང་། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱང་། ནོར་བུ་ཡི་གེ་ཅན་དང་། འཇིག་རྟེན་འཁོར་ལོ་ཐམས་ཅད་དང་། རྡོ་རྗེ་བདག་ཉིད་སྣང་བ། འཁོར་ལོ་དམ་ཚིག་སྒྲུབ་པའི་ཕྱིར། སངས་རྒྱས་སྐུ་དང་འདྲ་བ། གང་གིས་ཇི་སྙེད་ཐམས་ཅད་དང་། སྒྲུབ་པ་ཀུན་ལྡན་རྣམ་པ། དམ་ཚིག་བདག་པོ་ཐམས་ཅད་ཀྱི། རིག་པ་འཛིན་པའི་གཙོ་བོ། རྡོ་རྗེ་ཀུན་ནས་རབ་བསྒོམས་པས། ཐམས་ཅད་དམ་ཚིག་མཆོག་ཏུ། མི་ལུས་འབྱུང་པོ་ཐམས་ཅད་ལ། སྟོང་ཁམས་དག་ནི་སྣང་བ་ཡིས། སངས་རྒྱས་སྐུ་ལས་གྲགས་པ་དང་། ལྷ་ཡི་བུ་མོ་མཆོག་ལ། གང་གིས་ཇི་སྙེད་སངས་རྒྱས་ལ། རྡོ་རྗེ་གསུམ་གྱི་གནས་གང་། ར་ལོ་བྱུ་རུ་ར་གང་གིས། རྡོ་རྗེ་མིག་གིས་མཐོང་བ། གང་གིས་ཇི་སྙེད་ཀུན་ན་ནི། དྲི་དྲག་པོ་ནི་ཇི་སྙེད། མངོན་ཤེས་བློ་ཡིས་བསྡུས་པ་ནི། རྣ་བའི་དྲི་ནི་བཀོད་པ། གང་གིས་ཇི་སྙེད་ཀུན་དག་གི། སེམས་ཅན་ཀུན་གྱི་སེམས་ནི། སྒོ་གསུམ་རྡོ་རྗེ་གསུམ་པོ་ཡི། རོལ་མོ་ལས་ཀྱི་ཚུལ། དགའ་བ་གང་གིས་ཇི་སྙེད་དུ། འཁོར་བ་དག་ནི་གནས་པ། དངོས་ཀྱི་གནས་ཀྱི་དོན་ཚུལ་ནི། དགའ་ཚོར་རྣམ་པ་ཀུན་ཏུ། གང་གཱ་བྱེ་མ་སྙེད་ཀྱི་ལུས། སངས་རྒྱས་སྤྲིན་ལ་སོགས་ཀྱི་སོགས་ཀྱི། ནང་བསྐལ་པ་གང་གིས་ཇི་སྙེད་དུ། རྡོ་རྗེ་འཛིན་པའི་མཆོག་གི། བཅོམ་ལྡན་འདས་དམ་ཚིག་མངོན་པར་མཁྱེན་པས་དེ་སྐད་ཅེས་བཀའ། དེ་ལ་མངོན་པར་ཤེས་པ་ལྔ་ནི། རྡོ་རྗེ་སྤྱན་དང་རྡོ་རྗེ་སྙིང་དང་རྡོ་རྗེ། རྡོ་རྗེ་གནས་དང་རྡོ་རྗེ་བརྩོན་འགྲུས་ལ། སངས་རྒྱས་མངོན་ཤེས་ལྔ་སྟེ། སངས་རྒྱས་ཀུན་དང་འདྲ་བར་བརྗོད། སངས་རྒྱས་སྐུ་དང་འདྲ་བར། གང་གཱ་ཇི་སྙེད་གྲངས་མེད་པའི། འཁོར་གྱི་འོད་ཟེར་ཀུན་ནི། རྡོ་རྗེ་འཁོར་ལོ་གསུམ་དུ་བརྗོད། འཇིག་རྟེན་གང་གིས་སྒྲུབ་པ། ཉེས་པའི་དམ་ཚིག་སྦྱོར་བ་དང་། ཉེ་བར་སྒྲུབ་པར་འགྱུར་བ། གྲུབ་པའི་རྡོ་རྗེ་དམ་ཚིག་དང་། གྲུབ་པ་སྦྱིན་པ་དག་དང་། རྡོ་རྗེ་བྱེ་བྲག་ཤེས་བྱ་ལ། དེ་ནས་ལས་རྣམས་སྒྲུབ་པ། ཉེས་པའི་དམ་ཚིག་རབ་སྦྱོར་བ། བྱང་ཆུབ་ཀྱང་ནི་བསྒོམ་པ། ཉེ་བར་སྒྲུབ་པོ་སྒྲུབ་བྱ་ལ། རྡོ་རྗེ་ཅན་གྱི་རྣམ་པ། སྔགས་ཀྱི་བདག་པོ་བསྒོམ་པ་ཡིས། གྲུབ་པའི་ཚིག་ནི་གོ་བ། གྲུབ་པ་ཆེན་པོ་བྱེད་པའི་ཚེ། རང་སྔགས་རྡོ་རྗེ་ཅན་གྱི། དབུ་རྒྱན་ལ་ནི་བདག་པོ་གསུམ། ཡེ་ཤེས་རྡོ་རྗེ་འགྲུབ་པ། ཉེས་པའི་ཡེ་ཤེས་བདུད་རྩི་དག། ཐམས་ཅད་དུ་ནི་དག་པ། འདི་ནི་སྔགས་རྣམས་ཐམས་ཅད་ཀྱི། སྔགས་ཀྱི་དེ་ཉིད་དོན་གྲུབ་པ། དགོངས་པ་ཆེན་པོ་ས་ཕྱོགས་དང་། རབ་ཏུ་རྣམ་པར་ཡངས་པ། རི་བོ་རྣམས་དང་ཆུ་ངོགས་སུ། རྟག་ཏུ་དངོས་གྲུབ་ཐོབ་པ། བཅོམ་ལྡན་འདས་རྡོ་རྗེ་གྲུབ་པ་ཆེན་པོས་དེ་སྐད་ཅེས་བཀའ་སྩལ། ཡང་ན་རྡོ་རྗེ་གཞན་དག་གིས། དུས་ཀྱི་སྟོན་པ་མཉེས་པ། སྒོ་གསུམ་མཉམ་པ་ཉིད་བརྗོད་པ། ཀུན་ནས་དངོས་གྲུབ་ཐོབ་པ། དུས་ཀྱི་རྟག་ཏུ་རབ་སྦྱོར་བའི། བློ་དང་ལྡན་པའི་རྣམས། ཡེ་ཤེས་རྡོ་རྗེ་ཡི་གེ་འོང་བ། ཀུན་ནས་སྟོང་པ་ཡིན་པ། རྒྱ་གྲམ་ལྷུན་གྲུབ་ཟླ་ཆུ་དང་། ཟླ་ཆུ་ཟླ་བ་ཕྱེད་དང་། རྡོ་རྗེ་དམ་ཚིག་དྲུག་རྣམས་ནི། དངོས་གྲུབ་ཉིད་དུ་ཐོབ་པ། ཞག་གྲངས་བྱེ་བྲག་རབ་བསྐོར་བ། ང་ཡི་རྗེས་དཔག་རབ་ཏུ། གསང་བ་མཆོག་ལས་བྱུང་བ་ལ། ཟླ་བ་ཕྱེད་ཀྱིས་འགྲུབ་པ། དེ་ལ་འདི་ནི་ཉེ་བར་བསྒྲུབས་པའི་སྡོམ་པའི་ཡུལ། སངས་རྒྱས་ཀུན་མཚན་པ་དང་། ཐུགས་རྗེ་མི་ཕྱེད་སངས་རྒྱས་པ། ཆོས་ཀྱི་ལྷ་ཆེན་རྣམས་ཀྱི། ཐུགས་རྗེ་ཀུན་དང་ལྡན་པ་ཅན། ཐུགས་རྗེ་མི་ཕྱེད་སོགས་ཀྱི། ཕྱོགས་བཅུ་ཀུན་པའི་སངས་རྒྱས་ནི། དེ་ལ་སྐུ་ཡི་མཚན་མོ། ཆོས་ཀྱི་ལྷ་ཆེན་རྣམས་ཀྱི་སྟེ། དེ་ལ་འདི་ནི་སྒྲུབ་པའི་སྡོམ་པའི་ཡུལ། ཆོས་ཀྱི་གསུང་ལ་བ་དང་ལྡན། ཐུགས་རྗེ་མི་ཕྱེད་སངས་རྒྱས། ཆོས་ཀྱི་ལྷ་ཆེན་རྣམས་ཀྱི་སྟེ། ཐུགས་རྗེ་གསུང་དང་ལྡན་པ། ཐུགས་རྗེ་མི་ཕྱེད་སོགས་ཀྱི། ཕྱོགས་བཅུ་ན་ཀུན་སངས་རྒྱས། དེ་ལ་གསུང་ལས་བྱུང་བ་ཡི། ཆོས་ཀྱི་ལྷ་ཆེན་རྣམས་ཀྱི། དེ་ལ་འདི་ནི་སྒྲུབ་པ་ཆེན་པོའི་སྡོམ་པའི་ཡུལ། རྡོ་རྗེ་ཐུགས་མཚན་པ་དང་ལྡན། ཐུགས་རྗེ་མི་ཕྱེད་སངས་རྒྱས། ཆོས་ཀྱི་ལྷ་ཆེན་རྣམས་ཀྱི་སྟེ། ཐུགས་རྗེ་ཐུགས་དང་ལྡན་པ། ཐུགས་རྗེ་མི་ཕྱེད་སོགས་ཀྱི། ཕྱོགས་བཅུ་ན་ཀུན་སངས་རྒྱས། དེ་ལ་ཐུགས་ལས་བྱུང་བ་ཡི། ཆོས་ཀྱི་ལྷ་ཆེན་རྣམས་ཀྱི། སངས་རྒྱས་ལོ་རྒྱུས་གསུངས་པའོ། ཡང་ན་ཆོས་ཀྱི་སེམས་དཔའ། མང་པོའི་འདུ་བ་ཅན་རྣམས་ནི། མཚན་མ་ངེས་པར་སྟོན། དེ་བཞིན་གཤེགས་པ་ཐམས་ཅད་ཀྱི། སྐུ་དང་གསུང་དང་ཐུགས་ཀྱི་གསང་བ་གསོལ་བ་འདེབས་པ། དེ་བཞིན་གཤེགས་པ་ཐམས་ཅད་ཀྱི། ཐུགས་རྗེ་ཆེ་བའི་དམ་ཚིག་དྲན་པའི་མཆོག་བསྟན་པའི་ལེའུ་སྟེ་12པའོ། དེ་ནས་བཅོམ་ལྡན་འདས་ཀྱིས་ཡེ་ཤེས་རྡོ་རྗེ་འཆང་དང་། སངས་རྒྱས་ཀུན་ལས་ཡང་དག་སྐྱེས། བྱང་ཆུབ་སེམས་དཔའ་ལ། ཐུབ་པ་དེ་ཀུན་རྡོ་རྗེ་ཅན། སྟོན་པ་ཁྱེད་ལ་ཕྱག་དམ་ཚིག་དེ་ཉིད་མཁྱེན་པ་ལ། ཆོས་འདི་རྡོ་རྗེ་ཡང་། ཨེ་མ་སངས་རྒྱས་ཚུལ་རིག་ཟིན། ཨེ་མ་བྱང་ཆུབ་རྡོ་རྗེ། ཨེ་མ་ཆོས་ཀྱི་ཚུལ་རིག་གི། ཨེ་མ་སྔགས་ཀྱི་ཚུལ། མ་སྐྱེས་བུ་ཡི་ཆོས་རྣམས་ནི། ངོ་བོ་ཉིད་ཀྱིས་ཁྱབ། རྣམ་པ་དབུས་ལ་ཡོངས་རྫོགས་རོ། ཡེ་ཤེས་འབྱུང་བ་རབ། ཡུལ་དངོས་ལུས་ཀུན་འདུས་པ། རྡོ་རྗེ་འདི་པ་ཡི། སྐུ་གསུམ་མི་ཕྱེད་གཅིག་པ་དང་། སངས་རྒྱས་ཡི་གེ་དོན་གྱི། རྡོ་རྗེ་མི་ཕྱེད་གསུང་གི་བའི། རྡོ་རྗེ་འདི་པའི་སྦྱོར་བ། སངས་རྒྱས་ཀུན་གྱི་བྱིན་གྱིས་བརླབས། རིགས་དང་གསང་སྔགས་ཐམས་ཅད། སྐུ་དང་གསུང་དང་ཐུགས་ཀྱི་གསང་། གསང་སྔགས་འདུས་པ་འདི་རང་། ཡེ་ཤེས་རྒྱལ་མཚན་སེམས་དཔའ་དང་། སྐུ་གསུང་ཐུགས་ཀྱི་རྡོ་རྗེ། སངས་རྒྱས་དེ་གསུམ་ལས་བྱུང་ན། རྡོ་རྗེ་ལྔ་ནི་རབ། ཡེ་ཤེས་མཉམ་མེད་དུ་འགྱུར་བ། བཅོམ་ལྡན་འདས་ཀྱི་ཞལ། དེ་ནི་སྟོན་པ་རྡོ་རྗེ་འཛིན། ནམ་མཁའ་རྡོ་རྗེ་ཡི་གེ། ཞི་བྱེད་སློབ་དཔོན་མཆོག་གི་གཙོ། རྡོ་རྗེ་འདི་པ་འདི་གསུངས་སོ། ཅ་ག་ག་ཏ་ཤྲཱི་ཧེ་རུ་ཀ་རཉྫ་ཙ་ར་སམ་བ་ར་བིནྡ་ནི་ཡོ་གི་ནི་རུ་ཏ་སུ་བ་ཏིན་དྲོ་ཏ་ར་སམ་བ་ར་སཾ་དྲ་ཧ་ན་མ་བེ་ག་ཏེ་བེ། ཁྲག་འཐུང་གི་རྒྱལ་པོ་འཁོར་ལོ་སྡོམ་པ་སྤྱོད་པ་རྣལ་འབྱོར་མ་བླ་ན་མེད་པ་ཆོས་ཐམས་ཅད་ཀྱི་བླ་མ་དོན་མཆོག་འདུས་པ་གལ་ཆེ། བཅོམ་ལྡན་འདས་དཔལ་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། དེ་ནས་དེ་ལས་སངས་རྒྱས་བྱེད་པ། མདོ་སྡེ་པོ་ཏི་བྱེད་པ་མེད། ཤྲཱི་ཧེ་རུ་ཀ་ཡང་དག་འདུས་པའི་སྡེ་ཀུན་སྒྲུབ་བྱེད་པ། བླ་མ་ལས་ཀྱང་བླ་མ། མཁའ་འགྲོ་མ་ཡི་དགྲ་བོའི་གདོང་། གསང་བ་མཆོག་གི་བྱེད་པ། ཐམས་ཅད་བདག་ཉིད་རྟག་ཏུ་བཞུགས། མཁའ་འགྲོ་ཀུན་དངོས་སེམས་དཔའ། རྡོ་རྗེ་སེམས་དཔའ་བདེ་བའི་མཆོག། འདི་ནི་རབ་བྱུང་བཅོམ་ལྡན། མཁའ་འགྲོ་དགྲ་བོའི་སྡོམ་པ་ཡི། འབྱུང་བ་དགྲ་ཚེ་ལས་བྱུང་། དམ་ཚིག་སྤྱོད་པའི་སྤྱོད་ཡུལ་ཡི། ཐོག་མ་དབུས་མཐའ་ཡང་དག་འཇིག་རྟེན་གསུམ་དང་ཉེ་དགའ་བ། གསུམ་སུ་བྱ་སུ་བྱ། ཡང་དག་ཇི་ལྟ་བ་ན་དེ་སྐད་དེ། ལྔ་ལྡན་བསམ་གཏན་ལ་སོགས། ཇི་སྙེད་ཆོ་ག་ཡེ་ཤེས་ཏེ། རྣལ་འབྱོར་བླ་ན་མེད་པ། ཇི་འདྲ་ཤེས་བྱ་མཉམ་པར་འཇོག་དབང་བྱེད་པདྨ་མཆོག་དང་། ཁྲོ་ཡི་ཆོས་ལ་སྤྱོད་པས་ཀྱང་། རྣལ་འབྱོར་འདུས་བྱས་བྱེད་པ། རེ་ལྟོས་རྟག་ཏུ་སྤྱོད་པར་འཇོག་ཕོ་ཉ་ལོ་རྒྱུས་བཅུ་དྲུག་མཆོག་དང་འབྲིང་དང་ཐ་མ་སྟེ། ཡུལ་ནི་སྣ་ཚོགས་སྤྱོད་པ། འདོད་པ་ཡུལ་ནི་དངོས་གྲུབ་བྱ། རང་རྫས་དེ་ལ་སངས་རྒྱས། བྱང་ཆུབ་སེམས་དཔའ་མཆོད་པར་བྱ། མཐོང་བ་དང་ནི་རིག་པ། ཐོས་པ་དང་ནི་དྲན་པ་ཡིས། སྡིག་པ་ཀུན་ལས་སྒྲོལ་ཀྱང་། དེ་དག་ཉིད་དུ་ཐེ་ཚོམ་མེད། རྣལ་འབྱོར་པ་ཉིད་བསོད་ནམས། བདག་ཅག་སྡིག་པ་འཇིག་བྱེད་པ། གསང་སྔགས་འདུས་པའི་རྡོ་རྗེ། གསང་བདེ་ཅེས་བྱ་འགྲུབ་པར་འགྱུར། ཤིང་རྟ་ཉག་ག་འགྲུབ་པ། དམ་ཚིག་རྟག་ཏུ་བཤང་བ་བགྱི། དམ་ཚིག་ཉམས་པས་ཀྱང་། བ་ཀུན་དངོས་གྲུབ་ཐོབ་མི་འགྱུར། དྲན་ཚེ་ཚེ་དང་དཀར་པོ། ཙན་དན་དམར་པོ་དང་བཅས་པ། ཚོགས་ཀྱི་ནང་དུ་བཞག་པ། རྡོ་རྗེ་ཀུན་འཛིན་སེམས་དཔའ་མཛད། བུམ་པ་དེ་དག་མཛད་ཅིང་། རྣལ་འབྱོར་རོལ་པའི་རྟག་ཏུ་བགྱི། ཞི་བའི་གཏོང་བ་བཞིན། དངོས་གྲུབ་ཐོབ་པོ་ཐོབ་པོ་འགྱུར། འདི་ནི་མི་བསྐྱོད་སྤྱོད་ཀྱི། དངོས་གྲུབ་དགྲ་བཅོམ་སྤྱོད་ཀྱི་ཡ། ཆོས་ཀྱི་དཔའ་བོ་འཇོམས། ཡིད་ལ་འདོད་པ་སྤྱོད་པ་དང་། དབང་ཉིད་སྙོམས་པར་སྤྱོད་པ། སྙོམས་པར་ཞུགས་པ་བ་དེ་ཉིད་མཛད། ལྷ་དང་མི་ཡི་བདེ་བ། རྡོ་རྗེ་རྡོ་རྗེ་འཛིན་པ་ཡི། དེ་དག་པོ་ནི་བྱམས་པ། 16་ཆ་ཡང་མེད་པའི་དོན། རི་བོ་ཙམ་ཙམ་མེད་ཀྱང་། ཆུ་བོ་ཆེན་པོ་ལྔ་དག་ཏུ། དེ་ནི་སྒྲུབ་པའི་དེར། དེ་ནི་ཆོས་འཁོར་བྲི་བར་བྱ། དཔལ་ཧེ་རུ་ཀ་མཆོད་པ་ལ། ཆོས་འཁོར་ལ་འཇུག་པའི་ལེའུ་སྟེ་དང་པོ། སངས་རྒྱས་ཀུན་གྱི་དོན་གྱི་མཆོག་དང་ནི་ཧེ་རུ་ཀ་མཆོད། སངས་རྒྱས་རྡོ་རྗེ་ཧེ་རུ་ཀ། དགོངས་པ་མཆོག་ལ་དགོངས་པར་ཞུ།